འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། དེ་ནི་ཚང་མ་ཐུགས་སེམས་བཟང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་ཨ་ནི་ང་ཚོ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སོ་སོ་མིག་གི་ལྟ་སྟངས་ཡིན་པ་ཡིན་ན་ཡང་། ད་ཅིག་འགྲོ་བའི་སྐབས་ལ་ཡིན་ན་རེད། ག་དུས་ཀྱི་སྐབས་ལ་ཡིན་ན་སོ་སོ་མིག་གི་ལྟ་སྟངས་ཀྱི་ཐོག་ནས་ཡིན་ན་ཡང་། ཨ་ནི་ག་དུས་ཡིན་ན་ཅིག་སོ་སོ་དེ་ནས་རྣམ་གཡེང་གི་དབང་གི་ཐོག་ནས་མིག་གིས་ག་ས་ག་བ་དེ་ནས་ལྟ་ཡ་ཡོད་མ་རེད། སོ་སོ་གི་དེ་ནས་མདུན་ལ་ཡ་དེ་ནས་ཅིག་ང་ཚོ་ཡིན་ན་འདོན་པ་གང་འགྲོ་ཅིག་དེ་འདྲའི་ཅིག་ཚུན་ཆོད་མ་གཏོགས་གཞན་ག་ས་ག་བ་གང་བྱུང་མང་བྱུང་བྱས་ནས་དེ་འདྲའི་ལྟ་ཡ་ཡོད་མ་རེད། ད་དེ་ག་རེ་རེད་ཟེར་དུས་གཙོ་ཆེ་ཤོས་དེ་སོ་སོ་གི་སེམས་དེ་ཉོན་མོངས་པའི་དབང་དུ་ཤོར་འགྲོ་གི་ཡོད་སོང་ཙང་། ད་དེ་འདྲའི་ཅིག་མ་བྱེད་ཁ་མེད་ཆགས་ཡོད་རེད། ད་ང་ཚོ་ལས་དང་པོ་བ་ཡིན་པ་ཡིན་ན་ད་སོ་སོ་གི་སེམས་ལ་གོམས་གཤིས་ཡག་པོ་ཡོད་དེ་ཉིད་དེ་འདྲ་ཡིན་པ་ཡིན་ན། ད་ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཁོ་ག་བ་ཡིན་ན་ཅིག་ག་བ་ལྟ་ན་ག་རེ་བྱེད་པ་ཡིན་ན་ག་རེ་མཉམ་དུ་འགྲོ་བ་ཡིན་ན་ག་རེ་མཐོང་བ་ཡིན་ན་ཁོ་ག་རེ་སོ་སོ་གི་སེམས་དེ་སྟངས་འཛིན་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་མ་ཡིན་པའི་ང་དང་ང་ཞེས་བྱ་བའི་ལས་དང་པོ་བ་དེ་འདྲ་ཡིན་པ་ཡིན་ན། ད་ཐ་ན་མིག་གི་ལྟ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་གཟབ་གཟབ་མ་བྱས་པ་ཡིན་ན། དེའི་གི་ཐོག་ནས་ཡང་སོ་སོ་གི་རྒྱུད་ལ་ཡ་ཆགས་སྡང་རྨོངས་གསུམ་སྐྱེ་ཡ་གི་རྐྱེན་བྱེད་ཀྱི་ཡོད་སོང་ཙང་། འོ་དེ་གསུང་གི་རེད། མིག་ཕབ་ནས་ལྟ་དགོས་རེད། ཡིན་ན་ཡང་སོ་སོ་དེ་འདྲའི་མིག་ཕབ་ནས་དེ་འདྲའི་བྱས་ནས་རྒྱུན་རིང་པོ་བསྡད་དུས་སྒང་ལ་ལུས་དང་སེམས་ལ་ཡང་དཀའ་ངལ་དེ་འདྲ་ཡོང་གི་ཡོད་པ་ཡིན་ན། དེ་ནས་དེ་འདྲའི་གི་དེ་དཀའ་ངལ་དེ་ཚོ་ཡང་སེལ་བའི་ཆེད་དུ། ཡང་དེ་ཚེ་མགོ་བཀྱག་ནས་སོ་སོ་དེ་ནི་ཕྱོགས་ཚང་མ་ལ་དེ་འདྲའི་ལྟ་ཆོག་གི་ཡོད་རེད། ཡིན་ན་དེ་ལྟ་བའི་གནས་སྐབས་དེ་ལ་སོ་སོའི་མིག་གིས་འདྲ་མི་འདྲ་མཐོང་བ་ཡིན་ན་ཡང་ཡིད་དུ་འོང་བ་མཐོང་བ་ཡིན་ན་ཆགས་པ་མ་སྐྱེས་པ། ཡིད་དུ་མ་འོང་བ་མཐོང་བ་ཡིན་ན་སྡང་བ་མ་སྐྱེས་པ། དེ་འདྲ་ཅིག་ངེས་པར་དུ་གལ་ཆེན་པོ་རེད། ནམ་རྒྱུན་ནི་ང་ཚོ་དབང་པོའི་སྒོ་བསྡམས་པ་ཟེར་ཏེ། ཁྱོན་ནས་མིག་དང་རྣ་བ་དེ་ཚོ་ཚང་མ་བཀག་ནས་དཔེ་ཁྱོན་ནས་མ་ཉན་མ་ལྟ་དེ་འདྲའི་ཡང་གསུང་གི་ཡོད་མ་རེད། ག་རེ་གསུང་གི་རེད་ཟེར། སོ་སོ་གི་མིག་གིས་འདྲ་མི་འདྲ་མཐོང་གི་རེད། ཨ་མཆོག་གིས་འདྲ་མི་འདྲ་གོ་གི་རེད། འོ་དེ་དེ་འདྲའི་གི་དེ་ནི་ད་སྣ་དང་རྣ་ཤེས་དང་ལུས་ཤེས་དང་ཚོ་ཚང་མ་འདྲ་མི་འདྲ་ཚོར་གི་རེད། དེ་ཚོར་བའི་སྐབས་ལ་ཡང་སོ་སོ་ཡིད་དུ་འོང་བ་འགྲོ་བ་ཡིན་པ་ཡིན་ན་ལམ་སང་དེ་དང་འབྲེལ་བའི་ཐོག་ནས་ཆགས་པ་སྐྱེ་ཡ་འགྲོ་བ་དང་། ཡིད་དུ་མ་འོང་བ་འགྲོ་བ་ཡིན་ན་ལམ་སང་དེ་དང་འབྲེལ་བའི་དེ་ནས་སྡང་བ་མ་སྐྱེ་ཟེར། འོ་ད་དོན་དག་དེ་གཙོ་བོ་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ཡང་དཀའ་ལས་ཁག་ཡོང་པ་ཡིན་ན་ཕྱོགས་ཚང་མ་ལ་ཡ་དེ་ནས་ཕན་ཚུན་ལྟ་ནས་སུ་ཡང་སོ་སོ་སངས་པོ་བཟོ་དགོས་ཡོད་རེད། དེ་འདྲའི་ཅིག་བར་དུ་འགྲོ། ད་དེ་རིང་ང་ཚོ་161། འོ་དེ། ད་གང་ཟག་གཞན་དྲུང་དུ་འོང་བ་ལ་ཇི་ལྟར་བྱ་བ། ཡང་སོ་སོ་འདི་ནས་བྱས་ནས་ད་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སོ་སོ་གི་སྤྱོད་ལམ་བསྟེན་སྟངས་དེ་མིག་གིས་ཐག་རིང་པོ་ལ་མ་ལྟ་བ་བྱས་ནས། འོ་སོ་སོ་གི་ད་འདོན་པ་གང་འགྲོ་ཅིག་གི་དེ་འདྲའི་ཚུལ་ལ་ལྟ་ནས་དེ་འདྲའི་བྱས་ནས། ད་ག་དུས་ཡིན་ན་དེ་འདྲའི་བྱེད་འོང་དུས་སྒང་ལ། ད་ལམ་ཁ་ལ་འགྲོ་བའི་སྐབས་ཡིན་ན་རེད། སོ་སོ་བསྡད་ཡོད་པའི་སྐབས་དེ་འདྲ་ཡིན་པ། ཡང་སོ་སོ་གི་དེ་བའི་ཉེ་འཁྲིས་ལ་ཡ་དེ་མི་གཅིག་སླེབས་འོང་དུས་སྒང་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ནས། ད་དོན་དག་འོ་དེ་དེའི་སྐོར་ལ། དེ། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོང་བ་ལེགས་སོ། དེ་ནི་ལེགས་ཞེས་བརྗོད། འོ་དེ། དེ་ནི་མི་གཞན་དག་དང་ཐུག་སོང་པ་ཡིན་ན། དེ་ནི་འགྲོ་བ་ཅིག་ནི་སོ་སོ་ཕར་ཕྱོགས་དེ་ཉེ་འཁྲིས་ལ་སླེབས་ནས་དེ་ནི་ཐུག་ཡོང་དུས་སྒང་ལ། ཨ་ནི་ང་ཚོ་ཡིན་ན་ནམ་རྒྱུན་འཚམས་འདྲི་དེ་འདྲ་ཞིག་ཡོད་རེད་བ། འོ་ཁོ་མི་དེ་ཐུག་ཡོང་དུས་སྒང་ལ། ཁྱེད་རང་དཔེ་དེ་ནི་ཕེབས་པ་དེ་ནི་དགའ་པོ་བྱུང་ཟེར་འགྲོ། ཨ་ནི་ཁྱེད་རང་དཔེ་ཨ་ནི་ང་ཚོ་ཡིན་ན་དེ་ནི་ཕྱག་དཔེ་ལ་དོན་འོ་ད་བཀྲ་ཤིས་བདེ་ལེགས་འགྲོ། འོ་ད་དེ་འདྲ་གི་འཚམས་འདྲི་བྱེད་དགོས་ཀྱི་ཡོད་རེད། ཁོ་ལ་ཕར་བལྟས་ནས་འཚམས་འདྲི་བྱེད་དགོས་ཀྱི་ཡོད་རེད། ད་ཡང་མི་དེ་ཕར་ཕྱོགས་དེ་ཕར་དེ་འདྲ་ཅིག་གད་མོ་ཤོར། དེ་ནས་འཚམས་འདྲི་བྱེད་དུས་སྒང་ལ་ཡང་མི་ཁ་ཤས་དེ་འདྲ་འདུག་ཡ། ང་ལ་ག་རེ་ལྟ་ཡ་ཡོད་རེད། ང་ལ་ག་རེ་གད་མོ་ཤོར་ཡ་ཡོད་རེད་ཟེར་ཉན་འགྲོ། འོ་དེ་འདྲའི་མི་ཁྱད་མཚར་འགྲོ་ཐུག་ན་ནི་ཡང་ལྟ་གི་ལྟ་གི་བྱེད་ཡ་རེད་བ། མ་གཏོགས་བྱེད་སྟངས་ཀྱི་ཆ་ནས་ཡང་ད་དཔེ་ག་དེ་ཡིན་ན་དཔེ་དེ་ངས་དེ་དཔེ་ཅིག་སྤྱོད་ལམ་སྲུང་གི་ཡོད་ཟེར་ནས། ཨ་ནི་སུ་གང་ལ་གད་མོ་ཡ་མ་ཤོར་ཁ་ཡ་མ་གྲག་དེ་འདྲ་བསྡད་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་བ། འོ་དེ་ནི་སོ་སོ་ཡང་དེ་ལ་ཡ་དེ་ནི་ཕར་ཅིག་འཚམས་འདྲི་འགྲོ་དེ་ནི་ཡག་པོ་བྱེད་དགོས་ཀྱི་རེད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ད་ལམ་ཁ་ལ་ཕན་ཚུན་འགྲོ་བའི་གནས་སྐབས་དེ་ལ་ཡང་ཅིག་ཨ་ནི་འཇིགས་པ་འདྲ་བོ་དང་དེ་འདྲ་ཡོད་མེད་དང་། ད་ལམ་ཁ་གཡས་གཡོན་ལ་ཡང་སོ་སོ་དེ་ནི་ཅིག་ག་འདྲ་ག་འདྲ་ཅིག་ནི་ཅིག་ལམ་ཁ་བདེ་མི་བདེ་འདྲ་བོ་དང་། ད་སོ་སོ་ལ་ཅིག་གནོད་པ་ཡོད་མེད་ལ་སོགས། འོ་དེ་ཚོ་ཅིག་བརྟག་པའི་ཆེད་དུ། དེ་འདྲ་མ་བརྟག་པ་ཡིན་ན་ག་རེ་སོ་སོའི་ཚེ་སྲོག་ལ་གནོད་པ་ཡོང་གི་རེད་བ། འོ་ཅིག་སེམས་ཅན་འདྲ་བོ་དང་ད་ག་རེ་ག་རེ་ཡོད་མེད་དང་དེ་འདྲ་དེ་ཚོ་ཚང་མ་བརྟག་པའི་ཆེད་དུ། ཨ་ནི་སོ་སོ་དེ་ནི་ཕྱོགས་ཚང་མ་ལ་ཡང་དང་ཡང་དུ་དེ་ནི་བལྟ་དགོས་རེད། ཡང་དང་ཡང་དུ་ཕྱོགས་བཞིར་བལྟ། བར་རིག་བར་རིག་དེ་ནི་གཡས་གཡོན་ཚང་མ་ལ་ལྟ་གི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 ་བྱས་ནས། འོ་དེ་འདྲ་ཅིག་འགྲོ་དགོས་ཀྱི་རེད། དོན་དག་ག་རེ་རེད། སོ་སོ་སྲུང་སྐྱོབ་བྱེད་པའི་ཆེད་དུ། ཨ་ནི་ལམ་ཁ་ལ་འགྲོ་བའི་གནས་སྐབས་དེ་ལ་ཡང་ཨ་ནི་ཕྱོགས་ཚང་མ་ལ་ལྟ་གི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 ་བྱས་ནས། ཨ་ནི་ཕེབས་དགོས་ཀྱི་ཡོད་རེད། འོ་ད་དེ་ཐ་ན་ང་ཚོ་དེ་ནི་ཅིག་འོ་དེ་ནི་པས་འོ་ལམ་ཁ་ལ་དེ་ནི་འགྲོ་སྟངས་ཟིན་ཆོག་ནི་ད་འདི་ནང་ལ་བཀའ་སློབ་དེ་ནི་ཡག་པོ་གནང་འདུག་ད། ཨང་དེ་རེད། ད་དེ་འོག་དེ་ལ་དེ་ནི་ད་ང་ཚོ་ཡང་ད་ལམ་ཁ་ལ་འགྲོ་འགྲོ་ནི་པར་རི་ཚེ་ཐང་ཆད་གི་རེད་བ། ཐང་ཆད་དེ་ག་ལ་ཡང་ང་ཚོ་ངལ་གསོ་རྒྱག་དགོས་རེད་བ། འོ་དེ་ནི་ངལ་གསོ་བའི་གནས་སྐབས་ལ་ཡང་ག་རེ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་ད། ད་འདི། ངལ་གསོ་ཁ་ནི་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། མོ་དེ་རེད། ད་ངལ་གསོ་བའི་གནས་སྐབས་དེ་ལ་ཡང་སོ་སོ་འདི་འདྲའི་རྒྱབ་ལོགས་དང་དེ་ནི་ཚང་མ་ལ་ཡག་པོ་བལྟ་ནས་མ་གཏོགས་ཡང་གཅིག་གི་པ་གཡང་ལ་མ་དེ་ནི་ཟག་ས་འགྲོ་ཞིག་ཤིག་ཆེན་པོ་འགྲོ་དེ་འདྲའི་ཁ་ལ་སོ་སོ་འདི་འདྲའི་བསྡད་ས་འགྲོ་དེ་འདྲའི་པ་ཡང་མ་རི་ཡ་དང་དེ་འདྲའི་ཉེན་ཁ་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་སོ་སོ་ཅིག་ངལ་གསོ་རྒྱབ་པའི་གནས་སྐབས་དེ་ལ་མདུན་དང་རྒྱབ་དང་གཡས་གཡོན་ཚང་མ་ལ་ཅིག་ས་ཆ་དེ་ནི་ཡང་ཅིག་སོ་སོ་གི་སྲོག་ལ་ཉེན་ཁ་མེད་པ། འོ་དེ་འདྲའི་དང་ཅིག་སེམས་ཅན་གཞན་དག་ལ་ཡང་གནོད་འཚེ་མ་འགྲོ་བ། འོ་དེ་འདྲའི་གི་ཆེད་དུ་མདུན་རྒྱབ་ཚང་མ་ལ་ཡག་པོ་ཅིག་ལྟ་བའི་ཐོག་ནས་དེ་ནི་ཕར་ཕྱོགས་ངལ་གསོ་རྒྱབ་དགོས་ཡོད་རེད་ཟེར། འོ་དེ་དེ་གསུང་དགོས་རེད། དེ་འགྲིག་གི་འདུག་ཨང་། དེ་ནས་མདུན་དང་རྒྱབ་ཏུ་བརྟག་བྱས་ནས་འགྲོ་གམ་ཡང་ན་འོང་བྱ་སྟེ། ཡང་ང་ཚོ་དེ་འདྲའི་ལམ་ཁ་ལ་དེ་འདྲའི་ཡང་འགྲོ་བའི་སྐབས་ལ་ཡང་སོ་སོ་གི་མདུན་དང་རྒྱབ་དང་དེ་ཚོ་ལ་ཡག་པོ་ལྟ་དགོས་རེད། ཡང་དཔེར་ན་ལམ་འགྲོ་འགྲོ་བ་དེ་འདྲའི་ཕན་ཚུན་ཡོང་གི་ཡོད་པ་ཡིན་ན་སོ་སོ་དེའི་ལམ་ཁ་དཀྱིལ་ལ་བཀག་བསྡད་པ་ཡིན་ན་ཡང་ཡག་པོ་ཡོད་མ་རེད། དེ་ཚོ་ཡང་ཕན་ཚུན་འོ་དེ་ནས་ཁོ་འགྲོ་ཡ་ལ་ཡང་གོ་ཟེར་ན་མི་འདུག་ལམ་ཁ་དུ་བཞག་དགོས་ཡོད་རེད། ཨ་ནི་ད་གཙོ་བོ་ཅིག་ག་རེ་རེད་ཟེར། སོ་སོ་མདུན་དང་དེ་འདྲའི་ལ་ལྟ་བ་ལྟ་ནས་ཡང་སོ་སོ་ཡར་དེ་འདྲའི་འགྲོ་བའི་སྐབས་ལ་ཡང་མདུན་ལ་ཡང་དེ་ནས་སེམས་ཅན་ཞེད་སྣང་ཚ་བོ་འོ་དེ་འདྲའི་ཡོད་པ་ཡིན་ན་ད་སོ་སོ་དེ་ལ་ཡང་གཡོལ་ཐབས་ག་འདྲ་བྱེད་དགོས་འདུག་ད་དེ་ལ་ཕར་མུ་མཐུད་ནས་འགྲོ་དགོས་ཀྱི་འདུག་ད་ཡང་མ་འགྲོ་ནས་ཡང་ཚུར་ཡོང་དགོས་ཀྱི་འདུག་འོ་དེ་ཡག་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་ལྟ་བའི་ཆེད་དུ་ཡང་སོ་སོ་འོ་ཚང་མ་མདུན་རྒྱབ་ཚང་མ་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འདི་འགྲོ་གམ་ཡང་ན་འོང་བྱ་སྟེ་ཟེར། འགྲོ་ཟེར་ཏེ་ད་མུ་མཐུད་ནས་འགྲོ་ན་ཕར་ཕྱོགས་དེ་གི་སོ་རྒྱབ་ས་རེད། སེམས་ཅན་ཞེད་སྣང་ཚ་བོ་ལ་སོགས་པ་དང་ད་དེ་གི་ཅིག་ཨ་ནི་ཡང་ན་མེ་འབར་གི་ཡང་ན་ཆུ་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཡོང་དེ་འདྲ་ཡོད་པ་ཡིན་ན་ད་སོ་སོ་དེ་ལ་ཕར་ཁ་ཐུག་འགྲོ་བ་ཡིན་ན་སོ་སོ་ཚེ་སྲོག་ལ་གནོད་པ་ཡོད་མེད། དེ་མེད་པ་ཡིན་ན་ཁ་ཐུག་ཕར་འགྲོ་ཡ། དེ་མེད་ན་ཡང་གཡོལ་ཐབས་བྱས་ནས། དེ་ལས་ཡང་གཞན་དག་འགྲོ་དགོས་ཡ་ཨ་འདུག་མི་འདུག་ད་གལ་སྲིད་ཉི་མའི་ཕར་ཁ་ཐུག་འགྲོ་མ་ཐུབ་ན་ཡང་ད་གི་ཚུར་ཡོང་འོང་ས་དེ་ལ་ཕར་འོ་དེ་ནས་འགྲོ་ཡ་འོང་བྱ་སྟེ་ཟེར་ཏེ་ཕར་འགྲོ་ཡ་ཚུར་འོང་ཡ་ཡང་ན་ནི་ཚུར་ཡང་རྒྱུ་དེ་གནས་སྐབས་མ་འགྲོ་བ་བྱས་ནས་ཚུར་འོ་དེ་ནས་འོང་ཡ་དེ་འདྲ་ཡ། ང་ཚོ་རྣམས་ཀྱི་མདུན་ཕྱོགས་དེ་ལ་ཕར་འགྲོ་དེ་འགྲོ་ཟེར། ཡང་སོ་སོ་གང་ཡོང་ས་དེ་ལ་ཕར་འགྲོ་དེ་འོང་ཟེར་ཡ་དེ་འདྲ་ཡོང་གི་འདུག་འགྲོ་འོང་ཡ་འོ་དེ་འོ་ཡང་རྒྱབ་ཤིག་རྒྱབ་ནས་ཕར་ད་རྒྱབ་ཤིག་ཟེར་ནི་མི་འདུག་ཕར་སོ་སོ་གང་ཡོང་ས་དེ་ལ་ཕར་འགྲོ་བ་ལ་འོ་དེ་ནི་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཡ་ཡག་པོ་ལྟ་དགོས་ཀྱི་ཡོད་རེད། འོ་དེ་རེད་ད། ད་དེ་འོག་དེ་ལ་ཨ་ནི་སྤྱོད་ལམ་གཞན་ལ་སྦྱར་བ་ཟེར། ད་དེ་གི་ད་གིན་ང་ཚོ་ལམ་ཁ་ལ་འགྲོ་བའི་སྐབས་དང་སོ་སོ་འོ་དེ་འདྲ་གི་ཅིག་མིག་གི་ལྟ་སྟངས་དང་དེ་འདྲ་གི་དེ་ནི་སྤྱོད་ལམ་མང་པོ་ཅིག་ལ་ད་གཟབ་གཟབ་བྱེད་དགོས་ཡ་དང་སྤྱོད་ལམ་ཡག་པོ་སྲུང་དགོས་ཡ་འོ་དེ་འདྲ་མང་པོ་ཅིག་གསུངས་སོང་ཨ། ད་དེ་ནང་བཞིན་གྱི་སྤྱོད་ལམ་གཞན་དག་ལ་ཡང་དེ་དང་གཅིག་པ་གཅིག་རྐྱང་རེད། དེ་ལྟར་གནས་སྐབས་ཐམས་ཅད་དུ་གུས་པ་བྱས་ནས་བསྐྱེད་པར་བྱ། ད་དེ་ནང་བཞིན་གྱི་གོང་ལ་ཡང་སྤྱོད་ལམ་བསྟེན་སྟངས་དེ་གསུངས་པ་དེ་ནང་བཞིན་གྱི་བྱས་ནས་སོ་སོའི་ལུས་ངག་གི་བྱ་བ་ག་འདྲ་ཅིག་ལ་འཇུག་པ་ཡིན་ན་ཡང་། དེ་ནི་དེ་དང་གནས་སྐབས་ཐམས་ཅད་དུ་དེ་རང་གཞན་ལ་ཕན་ཐོགས་པ་དང་ཡང་དགོས་པ་དང་རྒྱུ་མཚན་ཡོད་མེད་ཀྱི་ཐོག་ནས་ཨ་ནི་སོ་སོ་གི་དེ་ནི་འོ་དེ་ནི་སྤྱོད་ལམ་དེ་བསྟེན་དགོས་ཡོད་རེད། དགོས་པ་དང་དགོས་མེད་དེ་འདྲ་དང་སོ་སོར་རྣམ་གཡེང་དང་ཉོན་མོངས་ལ་སོགས་པ་སྐྱེ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་ངེས་པར་འོ་དེ་ནི་ལུས་ངག་གི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ངེས་པར་དུ་སྲུང་ཐབས་བྱེད་དགོས་ཡོད་རེད། ད་དེ་མ་ཡིན་པའི་ཅིག་དགོས་པ་ཆེན་པོ་ཡོད་པ་གཞན་ལ་ཕན་ཐོགས་པ་དང་སེམས་ཅན་ལ་ཕན་ཐོགས་པ་ཡང་ན་སོ་སོ་ལ་ཕན་ཐོགས་པ་ད་དེ་འདྲ་གི་དགེ་བའི་བྱ་བ་ལ་སོགས་པ་དེ་ཚོ་ལ་དེ་ངེས་པར་དུ་འོ་སོ་སོ་གི་སྤྱོད་ལམ་དེ་ངེས་པར་དུ་བསྟེན་དགོས་ཡོད་རེད། འོ་ད་དེ་འདྲ་གསུང་དགོས་རེད་དེ། དེ་ཡག་པོ་འདུག་དེ་ལྟར་གནས་སྐབས་ཐམས་ཅད་དུ་གུས་པ་བྱས་ནས་བསྐྱེད་པར་བྱ། བྱས་ཙང་དགོས་པ་དང་རྒྱུ་མཚན་གཙོ་བོ་ལྟ་བའི་ཐོག་ནས་དེ་ནི་སོ་སོ་གི་ལུས་ངག་གི་སྤྱོད་ལམ་དེ་བསྟེན་དགོས་ཡོད་རེད། འོ་དེ་རེད། དཔེར་ན་སོ་སོ་ཅིག་འགྲོ་དགོས་ཡ་ཅིག་ཡོད་པ་ཡིན་ན་ཡང་དེ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ཡག་པོ་ཅིག་འོ་དེ་ནས་བསམ་བློ་བཏང་བའི་ཐོག་ནས་དེ་ནས་འགྲོ་བ་ཡིན་ན་ད་སོ་སོ་འགྲོ་ཡ་དེ་ལ་ཡ་ཅིག་དོན་དག་ཅིག་ཡོང་དགོས་རེད་བ། ད་དེ་འདྲ་མ་ཅིག་ཆུ་སྲིན་འདུ་འབྲལ་མེད་པའི་སེམས་ལ་ཡ་གང་བསམ་བསམ་འགྲོ་བ་དང་དེ་འདྲ་གི་ཅིག་གང་སྐད་ཅིག་མེད་ནས་དེ་ནས་འགྲོ་བསྡད་པ་ཡིན་ན་ད་ཁོ། ད་ག་ཚེ་དེ་ནི་ད་ང་ཚོ་ཡིན་ན་ཁྱི་ལྡོམ་དང་གཅིག་པ་འགྲོ་ཆགས་འགྲོ་གི་རེད་བ། ད་ཁྱི་ཚོ་ཡིན་ན་ཁོ་ཡར་རྒྱུག་མར་རྒྱུག་དེ་འདྲ་བྱེད་ལ་ཞེ་དྲག་འཆར་གཞི་འགྲོ་ཅིག་དང་དགོས་པ་འགྲོ་ཅིག་ཞེ་དྲག་ཡོད་མ་རེད་བ། ད་བར་བར་ཁོ་རང་ཅིག་ཁ་ལག་འཚོལ་ཡ་འགྲོ་བ་དང་དེ་འདྲ་ལ་མ་གཏོགས་གཞན་ད་མང་ཆེ་ཡར་རྒྱུག་མར་རྒྱུག་དེ་འདྲ་བྱེད་དེ་ཞེ་དྲག་དེ་ཡོད་མ་རེད་བ། འོ་དེ་འདྲ་མ་ཡིན་པ་སོ་སོ་གི་ཅིག་འགྲོ་བ་ཡིན་ན་ཅིག་ག་བ་ཅིག་གི་སྐད་ཆ་བཤད་པ་ཡིན་ན་ག་རེ་བྱེད་པ་ཡིན་ན་ཅིག་འོ་དགོས་པ་རྒྱུ་མཚན་ཅིག་ ཡོད་པའི་ཐོག་ནས་འོ་ད་དེ་ནི་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར། ད་དེ་དེ་གསུངས་འདུག་གནས་པའི་ཀུན་སྤྱོད་ལ་བརྟག་པ་ཟེར། ད་བདག་གིས་གང་འདི་ལ་ལྟ་ན་འགྲོ་བའི། ད་སོ་སོ་དེ་ནས་བསྡད་པའི་གནས་སྐབས་ལ། དཔེར་ན་ང་ཚོ་ད་སོ་སོ་བསྡད་པའི་གནས་སྐབས་དེ་ལ་ཡང་སོ་སོ་གི་ལུས་ཀྱི་སྤྱོད་ལམ་བསྟེན་སྟངས། ད་དེ་ནང་བཞིན་དཔེར་ན་ང་ཚོ་སྒོམ་འདྲ་བོ་རྒྱབ་པའི་གནས་སྐབས་དེ་ལ། ད་སྒོམ་རྒྱབ་པའི་སྐབས་ལ་ཡང་སོ་སོ་གི་ལུས་པོ་བསྡད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་དེ་གཞུང་དང་མཐུན་པ་གི་ཐོག་ནས་རེད་བ་ཡ། སོ་སོ་གི་དེ་ནས་ལྟོ་དེ་ཚོ་དྲང་པོ་བྱེད་དགོས་ཡ་དང་། ད་རབ་ཏུ་བྱུང་ན་ནི་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བསྡད་དགོས་ཡ་དང་། ད་དེ་མ་བྱས་ན་སྐྱིལ་ཀྲུང་བྱེད། ད་དེ་འདྲ་ཅིག་ཡང་རྐང་པ་གནས་པ་དང་དེ་འདྲ་ཡིན་པ་ཡིན་ན། ད་སོ་སོ་གང་བསྡད་དེ་རྐུབ་བཀྱག་འདྲ་བོ་དེ་འདྲའི་ཐོག་ནས་ཅིག་བསྡད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཡང་། ལྟོ་དེ་ཡ་དྲང་པོ་ཡག་པོ་ཅིག་དེ་འདྲ་བྱས། ཨ་ནི་ཅིག་དེ་མིག་གི་ཁོ་གར་མིག་ཕབ་སྟངས་རེད། ཨ་ནི་མཆུ་དང་སོ་དང་དེ་ཚོ་འཇོག་སྟངས་རེད། ལྟོ་གོས་དེ་ཚོ་སྦྱང་སྟངས་རེད། ད་དེ་གི་ལུས་ཀྱི་ཀུན་སྤྱོད་ཚང་མ་དེ་ག་རེ་བྱེད་དགོས་ཡོད་མེད་དེ་འོ་དེ་ཚོ་ཚང་མ་དེ་ཅིག་གི་སོ་སོ་དེ་བྱེད། ཨ་ནི་དེ་འདྲ་གི་དཔེ་ཕར་ཕྱོགས་སྤྱོད་ལམ་དེ་དང་མཐུན་པ་དང་པོ་འགོ་བརྩམས་པའི་སྐབས་ལ་བྱས་པ་ནང་བཞིན་རྒྱུན་མཐུད་ནས་ཡང་པར་རིས་པར་རིས་སོ་སོ་གི་ལུས་ཀྱི་སྤྱོད་པ་ད་ག་རང་དུ་དེ་ནི་བྱེད་ཀྱི་འདུག་མི་འདུག་པར་རིས་པར་རིས་བརྟག་དཔྱད་བྱེད་དགོས་ཡོད་རེད། འོ་ད་དེ་འདི་ནང་ལ་དེ་གསུངས། ལུས་ཀྱི་འདི་ལྟར་གནས་བྱ་ཞེས། ཅེས་སོ་སོའི་ལུས་པོ་བདེ་ཐང་། དཔེར་ན་ང་ཚོ་སྒོམ་རྒྱབ་པ་ལ་དཔེ་བཞག་པ་ཡིན་ན། སོ་སོ་སྒོམ་རྒྱབ་པའི་གནས་སྐབས་དེ་ལ་ལུས་ཀྱི་ཨ་ནི་རྣམ་འགྱུར་བསྟན་སྟངས་ཟེར་ན་མི་འདུག་ལུས་ཀྱི་བདེ་ཐང་འདྲ་བོ་དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་གནས་བྱས་ཏེ། གནས་བྱ་ཞེས། དེ་ནང་བཞིན་བྱས་ནས། བྱ་བ་བཟློག་ནས་དེ་ནས་ནི། བྱ་བ་བཟློག་པ་འདི། བྱ་བ་བཟློག་པ་ཟེར་ཏེ་བྱ་བ་བརྩམས་པ། བྱ་བ་བརྩམས་པ། ང་ཚོ་ཡིན་ན་བྱ་བ་ང་ཚོ་ངས་སློབ་སྦྱོང་འགོ་བརྩམས་ཚར་ཡིན། འགོ་བཙུགས་ཚར་ཡིན། བྱ་བ་འགོ་བརྩམས་ཚར་ཡིན། འགོ་བཙུགས་ཚར་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདི་བྱ་བ་བཟློག་པ་ཟེར་ཏེ་བྱ་བ་བརྩམས་པའི་དོན་རེད། བྱ་བ་བརྩམས་ནས་ཟེར་ཡ་དང་བྱ་བ་བཟློག་ནས་དེ་ནས་ནི། འོ་སོ་སོ་གི་ད་ལུས་ཀྱི་སྤྱོད་ལམ་དེ་ཚུལ་མཐུན་བྱས། དེའི་མགོ་ལ་སོ་སོ་ད་སྒོམ། དཔེར་ན་ཞི་གནས་སྒོམ་དགོས་ཀྱི་ཡོད་པ་ཡིན་ན། ལྷག་མཐོང་སྒོམ་དགོས་ཀྱི། བསྐྱེད་སྒོམ་ཆོག་གི་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན། དེ་ནས་ཅིག་བྱ་བ་དེ་བརྩམས་ཡོང་དུས་སྒང་ལ། སོ་སོ་གི་དེ་ལུས་ཀྱི་སྤྱོད་ལམ་དེ་བསྟེན། སྤྱོད་ལམ་ཡག་པོ་ཞིག་བསྟེན་ཚར་དུས་སྒང་ལ་དེ་ནས་སོ་སོ་འོ་དེ་ནས་ཏིང་ངེ་འཛིན་སྒོམ་ན་རེད། ལྷག་མཐོང་ག་རེ་ཟེར་འོ་དེ་ནས་སྒོམ་པ་ཡིན། ག་རེ་སྒོམ་པ་ཡིན་ན་ད་དེ་གི་བྱ་བ་དེ་འགོ་བརྩམས་ནས་འོ་དེ་ནས་མུ་མཐུད་ནས་སྒོམ་དགོས་རེད། བྱ་བ་བཟློག་ནས་དེ་ནས་ནི། དེ་ནས་འོ་ད་དེ་བྱ་བ་འཇུག་ནས་སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བལྟ་བར་བྱ། སྐབས་སྐབས་ལ་ཡང་སོ་སོ་པར་གཙོ་བོ་གཙོ་བོ་སོ་སོ་སེམས་སྲུང་དགོས་ཡོད་རེད། སེམས་སྲུང་བ་དང་མཉམ་དུ་ཡང་པར་པར་སོ་སོ་གི་ད་གི་དང་པོ་གི་ལུས་ཀྱི་སྤྱོད་ལམ་ད་ག་རང་དུ་ད་འདི་གནས་སྐབས་ལ་ཡང་འོ་དེ་ནི་མ་སྒོམ་རྒྱབ་བཞིན་པའི་གནས་སྐབས་ད་ག་རང་ལ་དེ་ནི་མགོ་མཇུག་བར་གསུམ་ཚང་མ་ལ་སོ་སོ་གི་ལུས་ཀྱི་སྤྱོད་ལམ་དེ་ད་ག་རང་སྤྱོད་ལམ་དེ་ད་ག་རང་བསྡད་འདུག་ཡས། འོ་དེ་ཡག་པོ་བསྟེན་དགོས་རེད། མ་གཏོགས་ཡང་པར་རིས་པར་རིས་སོ་སོ་དེ་བྱས་དེ་ག་ལུས་པོ་ཕར་ཉལ་ཡ་འགྲོ་ཚུར་ཉལ་ཡ་འགྲོ་ཡང་དེ་འདྲའི་འགྲོ་བྱས་བསྡད་པ་ཡིན་ན་ཡང་འགྲིག་གི་མ་རེད། ད་ང་ཚོ་སྒོམ་རྒྱབ་ཡོད་གནས་སྐབས་ལ་ཟེར་བ་ད་དེ་དང་མཐུན་པ་བྱས་ནས་བྱ་བ་ག་འདྲ་ཅིག་སོ་སོ་འོ་དེ་ནི་མ་བསྡད་པའི་གནས་སྐབས་ལུས་ཀྱི་སྤྱོད་ལམ་བསྟེན། དེ་ལ་བརྟེན་ནས་དགེ་བའི་བྱ་བ་ཅིག་བྱེད་པའི་གནས་སྐབས་ལ་ཡང་སྤྱོད་ལམ་བསྟེན་སྟངས་དང་དེ་ནི་འོ་དེ་ནང་བཞིན་ཅིག་སྲུང་དགོས་ཡོད་རེད། པར་རིས་པར་རིས་ང་ཚོ་ཅིག་དང་པོ་སོ་སོ་མ་ཎི་འདོན་ཡ་འགྲོ་ཁ་འདོན་འགྲོ་ཅིག་དེ་འདྲའི་གནས་སྐབས་ཅིག་ཡོང་དུས་སྒང་ལ་ཡང་པར་རིས་སོ་སོ་ལུས་ཀྱི་སྤྱོད་ལམ་འདི་ཕར་ཕྱོགས་ཅིག་ཡར་མར་དེ་ནས་ལྟ་བསྡད་ཡ་འགྲོ། ཡང་ཅིག་ཕར་ཕྱོགས་ཅིག་མཐོང་འོང་དུས་སྒང་ལ་ཡང་ཁ་ཤས་ངོ་ལ་ཡ་གད་མོ་འགྲོ་ཤོར་གི་ཡོད་པའི་བཟོ་འདྲ་བོ། ཡང་ཁ་ཤས་ཀྱི་མགོ་ལ་ཡ་དེ་ཁོང་ཁྲོ་ལངས་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་བསྡད་བསྡད་པ་ཡིན་ན་ཡང་ཁོ་ཡག་པོ་ཡོད་མ་རེད་བ། འོ་ད་དེ་འདྲ་མ་ཡིན་པ་སོ་སོ་སྤྱོད་ལམ་ཁོ་སྦྱོར་དངོས་མཇུག་གསུམ་ཆ་ཚང་ལ་སྤྱོད་ལམ་བསྟེན་སྟངས་གཅིག་པ་ཚད་རན་པོ་ཅིག་གི་ཐོག་ནས་འོ་དེ་འདྲ་འགྲོ་དགོས་ཡ། འོ་དེ་ནི་སྐབས་སྐབས་ལ་སོ་སོ་ལུས་ལ་ཡང་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ནས་འོ་དེ་འདྲ་བྱེད་དགོས་ཡོད་རེད། དང་པོ་ནང་བཞིན་གྱི་དེ་ནི་སྤྱོད་ལམ་ཚུལ་མཐུན་ཅིག་གི་ཐོག་ནས་འགྲོ་གི་འདུག་མི་འདུག་དེ་ལྟ་དགོས་ཀྱི་རེད། འོ་དེ། ད་དེ་ཡན་ཆོད་དུ་ག་རེ་རེད་ཟེར། ང་ཚོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལུས་ངག་གི་སྤྱོད་ལམ་ཨ་ནི་བསྟེན་པའི་སྐབས་ལ་ཡང་ཀུན་སློང་ག་འདྲ་ཅིག་དགོས་ཀྱི་ཡོད་མེད་དང་ལུས་ཀྱི་སྤྱོད་ལམ་བསྟེན་སྟངས་དེ་ག་རེ་ཅིག་དགོས་ཀྱི་ཡོད་མེད་འོ་དེ་རེད། ད་ང་ཚོ་ལུས་ངག་གི་སྤྱོད་ལམ་བསྟེན་ཟེར་དུས་སྒང་ལུས་ངག་གི་སྤྱོད་ལམ་དེ་གཙོ་བོ་གཙོ་བོ་དེ་སེམས་ལ་རག་ལས་ཡོང་གི་འདུག་དེ་ཀུན་སློང་དེ། ཁོ་ལུས་ངག་གི་རྣམ་འགྱུར་ཐོན་ཡོང་དུས་དཔེར་ན་ང་ཚོ་སྐད་ཆ་བཤད་ན་འགྲིག་གི་འདུག་ལུས་ཀྱི་རྣམ་འགྱུར་ཐོན་ན་ལག་པ་གི་བྱ་བ་བྱས་ན་ག་རེ། རྩ་བའི་གི་ཡུལ་གྱི་ལུས་པའི་ཁོ་དེ་ནི་འགུལ་སྐྱོད་རྒྱབ་མཁན་དེ་ག་རེ་ཟེར་ན་རྣམ་ཤེས་དེ་རེད་འདུག་དཔེར་ན་ང་ཚོ་འདི་ཁ་པར་དང་དེ་ཚོའི་ནང་ལ་ལས་ཀ་ལས་འོང་དུས་སྒང་ལ་གཙོ་བོ་དེ་དེ་ཅིག་མ་ལག་དེ་ཚོ་ལ་འགུལ་སྐྱོད་རྒྱབ་མཁན་དེ་ང་ཚོ་མིག་གིས་འགུལ་སྐྱོད་རྒྱབ་དགོས་ཀྱི་འདུག་མ་གཏོགས་ཁོ་རང་རང་སྟོབས་ཀྱི་ཐོག་ནས་ཅིག་སོ་སོ་གི་དྲན་པ་ནས་ཕར་ཕྱོགས་ནང་ལ་དེ་ཤར་ཡ་དང་དེ་ནས་ཡི་གེ་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་མིག་གིས་ལག་པ་འགུལ་སྐྱོད་རྒྱབ་ནས་ཕར་ཕྱོགས་དེ་ཁོ་རང་ཡི་གེ་རྒྱབ་ས་ཏག་ཏག་གི་མགོ་ལ་དེ་ནས་མནན་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་སོ་སོ་དེའི་ནང་ལ་ད་ཅིག་གསུང་ཆོས་ཉན་དགོས་ཡོད་པ་ཡིན་ན་རེད། ག་རེ་བྱེད་དགོས་ཡོད་པ་ཡིན་ན་དེ་མིག་གིས་གཙོ་བོ་འགུལ་སྐྱོད་བཏང་དགོས་འདུག་འོ་དེ་ནང་བཞིན་གྱི་ང་ཚོ་གི་ལུས་ངག་གཉིས་དེ་འགུལ་སྐྱོད་བཏང་བ་ལ་གཙོ་བོ་གཙོ་བོ་དེ་ འོ་སེམས་ཀྱི་ཐོག་ནས་ཀུན་སློང་གི་ཐོག་ནས་ཡོང་དགོས་ཡོད་སོང་ཙང་། བྱས་ཙང་སོ་སོ་གི་ལུས་ངག་གི་བྱ་བ་བྱེད་པའི་སྐབས་སུ་ཀུན་སློང་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ཀུན་སློང་དེ་ཡག་པོ་ཅིག་བྱུང་པ་ཡིན་ན་ད་ལུས་ངག་གི་བྱ་བ་དེ་ཡག་པོ་ཅིག་ཡོང་བ་དང་མི་ལ་ཡང་ཕན་ཐོགས་པ་ཅིག་ཡོང་དགོས། ངས་ནམ་རྒྱུན་ནས་དཔེ་དེ་ག་དུས་ན་དེ་བཞག་ཡོད། དཔེར་ན་ང་ཚོ་ཕ་མས་ཕྲུ་གུ་ལ་ཡ་པར་རིས་པར་རིས་འཇམ་པོ་བྱེད་ཀྱི་རེད། པར་རིས་པར་རིས་ལ་དེ་ནི་རྩུབ་པོ་སྐད་ཆ་ཡིན་ན་རེད། པར་རིས་པར་རིས་དེ་ཚེ་ཉེས་དག་དེ་ཚེ་བཏང་ཡ་ད་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་སློབ་གྲྭ་རྒན་ལགས་དང་ད་ང་ཚོ་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་ཡིན་ན་ང་ཚོ་ལ་ཡ་དེ་ནི་པར་རིས་པར་རིས་དེ་ནི་བཀའ་བཀྱོན་གནང་གི་རེད་བ། ད་དེ་འདྲའི་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་དེ་བཀའ་བཀྱོན་གནང་ཡ་ད་ང་ཚོ་ལ་ཕན་འགྲོ་གི་འདུག་མ་གཏོགས་ང་ཚོ་ལ་གནོད་གི་མི་འདུག་བ། ད་དོན་དག་དེ་ག་རེ་བྱེད་རེད་ཟེར་ཏེ་མི་གཞན་དག་ཅིག་གིས་ཚོགས་གཏམ་བཏང་ཡ་དེ་དང་། ང་ཚོ་ཕ་མ་དང་སོ་སོ་བླ་མ་གིས་དེ་ནི་སོ་སོ་ལ་བཀའ་བཀྱོན་གནང་ཡ་དེ་གཅིག་པ་རེད་བ། ཡ་ཚིག་རྩུབ་པོ་ཡིན་པ་གཅིག་པ་རེད། ཚིག་རྩུབ་ཡིན་པ་གཅིག་པ་རེད། དེ་ཡིན་ན་ཡང་གཞན་དག་དེ་གིས་སོ་སོ་ལ་གནོད་གི་འདུག་ད་ལྟ་གཅིག་དེ་ང་ཚོ་ལ་གནོད་གི་མི་འདུག་དེ་གནོད་པའི་ཚབ་ལ་དེ་ནི་སོ་སོ་ཨ་ནི་ལུས་ངག་གི་དེ་ནི་བྱ་བ་བཟང་པོ་ལ་འཇུག་པ་ལ་དེ་ནི་སྐུལ་མ་བྱེད་གི་འདུག་ཕན་ཐོགས་གི་འདུག་དེ་ག་རེ་རེད་ཟེར་དུས་གང་ལ་འོ་དེ་ནི་རྒྱབ་ལྗོངས་ཀྱི་ཀུན་སློང་དེ་ནི་བཟང་པོ་ཅིག་ཡོད་སོང་ཙང་དེ་གི་རེད། ད་དེ་ནི་གཞན་དག་གི་དེ་ནི་ཅིག་ཚིག་རྩུབ་འགྲོ་བ་དེ་འདྲ་བཤད་འོང་དུས་གང་ལ་དེ་གི་རྒྱབ་ལྗོངས་དེ་ཀུན་སློང་དེ་ཡག་པོ་མེད་པ་ཡིན་ན་ཕར་ཕྱོགས་དེ་ཉེས་དག་བཏང་ཡ་ད་ག་རེ་བྱེད་པ་ཡིན་ན་དེ་གནོད་པའི་རིགས་ལ་འགྲོ་བཞག་གི་རེད། ཁོ་དངོས་སུ་ཕར་བྱེད་ཡ་དེ་ཁོ་གནོད་འཚེ་ཡིན་སོང་ཙང་ཁོ་ཕར་ཕྱོགས་དེ་ལ་ད་ག་རང་གནོད་པ་རང་ལ་མ་གཏོགས་ཨ་ནི་ཕན་པའི་ཆ་ལ་ཅིག་འགྲོ་གི་མི་འདུག་འོ་དེ། ད་གཙོ་ཆེ་ཤོས་ད་ང་ཚོ་ཡང་ད་སོ་སོ་དེ་ལ་ཡ་དེ་ནི་དགའ་ཞེན་ཡོད་མེད་ཀྱི་ཐོག་ནས་ཡ་ཡོང་གི་ཡོད་རེད་དེ། གཙོ་ཆེ་ཤོས་ཅིག་ག་རེ་རེད་ཟེར་དུས་གང་ལ་ཕར་ཕྱོགས་ཀྱི་ཀུན་སློང་ལ་བརྟེན་ཏེ་རག་ལས་དགོས་རེད་དེ་རེད། འོ་ད་དེ་འདྲ་ཅིག་རེད། ད་དེ་འོག་ཏུ་ལ་སེམས་ཀྱི་ཀུན་སྤྱོད་བརྟག་པ་ཟེར། ད་དེ་ནི་གཙོ་བོ་དེ་དེ་ནི་སོ་སོ་གི་སེམས་ཀྱི་འོ་དེ་ནི་ག་རེ་ཡིན་མིན་དེ་སོ་སོ་སེམས་དེ་ཡག་པོ་ཅིག་འོ་དེ་ནི་སྲུང་དགོས་ཀྱི་རེད་ཟེར། ད་དེ་ཡང་ཅིག་གསུངས་འདུག་སེམས་ཀྱི་ཀུན་སྤྱོད་བརྟག་པ་ལ་གཉིས་འདུག་བ། སེམས་དགེ་བའི་དམིགས་པ་ལ་གདགས་པ། དགེ་བ་ལ་རྩེ་གཅིག་པར་འགྱུར་མི་འགྱུར་བརྟག་པའོ། བརྟག་པ་ཟེར་ཏེ་བརྟག་དཔྱད་བྱ། ད་འགྲིག་འདུག་དང་པོ་ནི་སེམས་དགེ་བའི་དམིགས་པ་ལ་གདགས་པ་ཟེར། འོ་དེ་ད་ཧ་གོ་འདུག་སེམས་དགེ་བའི་དམིགས་པ་ལ་གདགས་པའམ་བཏགས་པ། ང་ཚོ་སེམས་ཅན་གཅིག་ཕར་ཕྱོགས་ལ་བཏགས་ཤོག་ལབ་ཡིན་ན་ཁོ་སེམས་ཅན་བཏགས་སྟངས་དེ་ག་རེ་ཟེར། ཁོ་སེམས་ཅན་ལ་ཡ་ཐག་པ་གཅིག་དེའི་ཐག་པ་སྣེ་གཅིག་ཏུ་ཕ་གི་ཀ་བ་འདྲ་བོ་དང་ཕུར་པ་འདྲ་བོ་ལ་བཏགས་བཞག་ཡ་དེ་ལ་སེམས་ཅན་དེ་དེ་ལ་བཏགས་ཟེར། ཁྱི་བཏགས་ཟེར་དུས་གང་ལ་ཐག་པ་གཅིག་ཁྱེར་ཡོང་ནས་ཁྱི་དེ་ཕར་ཕྱོགས་གཅིག་ལ་ཡ་དེ་ནི་བཏགས་བཞག་ཡ་དེ་ལ་བཏགས་ཟེར་གོ། བཏགས་པའམ་གདགས་པ། འདིའི་སྐབས་ཀྱི་ང་ཚོ་དགེ་བའི་དམིགས་པ་ལ་གདགས་པ་ཟེར་དུས་གང་དགེ་བའི་དམིགས་པ་ལ་བཏགས་པའམ་དགེ་བའི་དམིགས་པ་དྲན་པ། ཡང་ན་དགེ་བའི་དམིགས་པ་ལ་སོ་སོ་གི་སེམས་གཏད་པ། ཡང་ན་དགེ་བའི་དམིགས་པའི་སྒང་ལ་སོ་སོ་གི་སེམས་བཞག་པ། ཡང་ན་དགེ་བའི་དམིགས་པ་དེ་སོ་སོ་གི་སེམས་ལ་དྲན་པ། འོ་འདི་འདྲ་ཅིག་ལ་གོ་ན་འགྲིག་གོ་རེད། འདི་གདགས་པ་ཟེར་ཏེ། མ་གཏོགས་སོ་སོ་གི་སེམས་དང་དགེ་བའི་དམིགས་པ་ལ་ཕར་ཕྱོགས་ཐག་པ་གི་ཐག་པ་ནང་བཞིན་བཏགས་ཡ་ཅི་ཡོད་མ་རེད་བ། ང་ཚོ་བཏགས་ཟེར་ཡ་དེ་མི་མང་པོ་ཅིག་ང་ཚོ་སྒྲ་གི་ཐོག་ནས་ཡང་བཏགས་ཡ་ཡོད་རེད། དཔེར་ན་ང་ཚོ་མིང་བཏགས་ཡ་འདུག་ཡ་ཁོ་ལ་བཀྲ་ཤིས་ལབ་ཤོག་ཟེར་དུས་གང་ལ་བཀྲ་ཤིས་ཞེས་པའི་མིང་འདི་བུ་གུ་ཆུང་ཆུང་དེ་ལ་བཏགས་བཞག་དུས་གང་ལ་འོ་དེ་ཁོ་ཡང་སྒྲ་གི་ཐ་སྙད་ཀྱི་ཐོག་ནས་འོ་ཁོ་ལ་བཀྲ་ཤིས་ལབ་ཤོག་ཟེར་དུས་གང་ལ་དེ་ནས་བཟུང་སྟེ་བཀྲ་ཤིས་ཟེར་ཡ་གི་མིང་འདི་ཁོ་ལ་བཏགས་བཞག་རེད། འོ་དེ་དེ་ཟླ་སྒྲིལ་བྱས་པ་དེ་དེ་གི་ཐོག་ནས་བཏགས་ཟེར་ཅིག་འོ་འདི་ནི་ང་ཚོ་སེམས་ཅན་བཏགས་ཡ་དེ་འདྲ་ལ་ཡོང་། ཡང་བློ་གི་བཏགས་པ་ཟེར་ཏེ། བློ་ཡིས་བཏགས་པ་ཟེར་ཏེ། བློ་གི་དེ་དང་འདི་འདི་འདི་རེད། འདི་འདི་རེད། འདི་འདི་འདི་ཅོག་ཙེ་རེད་འདུག་འདི་དེབ་རེད་འདུག་དེ་འདྲ་བྱས་ནས་ཁོ་བློ་གི་དེ་ནི་བསམ་བློ་གི་ཐོག་ནས་འདི་འདི་རེད། འདི་འདི་འདི་ཟེར་ནས་འོ་དེ་ནི་བསམ་བློ་བཏང་འོང་དུས་གང་ལ་ཡང་བློ་ཡིས་བཏགས་པ་ཟེར། འོ་བཏགས་སྟངས་འདི་ལ་བློ་ཡིས་བཏགས་པ། སྒྲ་ཡིས་བཏགས་པ། ང་ཚོ་ཕྱི་ལོགས་ཀྱི་ཐ་སྙད་ཀྱི་དེ་འདྲའི་བཏགས་ཚུལ་འོ་དེ་འདྲའི་འདྲ་མི་འདྲ་ཡོད་པའི་ནང་འདིའི་ནང་ནས་བློ་ཡི་སེམས་དགེ་བའི་དམིགས་པ་ལ་གདགས་པའམ། དེ་ལ་གཏད་པའམ། དགེ་བའི་དམིགས་པ་དྲན་པ། འོ་དེ་ནི་དགེ་བའི་དམིགས་པའི་སྒང་ལ་སོ་སོ་སེམས་བཞག་པ། འོ་དེ་འདྲ་ཅིག་ད་དེའི་རྩ་ཚིག་ཏུ། སེམས་ཀྱི་གླང་ཆེན་སྨྱོན་པ་ནི། ད་ག་རང་རེད། ང་ཚོ་གི་སེམས་དེ་ད་གླང་པོ་ཆེ་སྨྱོན་པ་དེ་གཅིག་ད་འདི་འདི་གི་གཞི་ནས་གི་དཔེ་རིས་ནང་ལ་གླང་པོ་ཆེ་འོ་བྲིས་འདུག་ད་གླང་པོ་ཆེ་ནམ་ཞག་རྒྱུན་དུ་གི་ད་སྨྱོན་པ་ད་ཁོ་དེ་ནི་ཆགས་པའི་དེ་འདྲའི་ཤུགས་ཆེན་པོ་ལངས་འོང་དུས་གང་ལ་ད་དཔེ་ཁྱོན་ནས་འོ་གླང་པོ་ཆེ་དཔེ་ཁྱོན་ནས་ག་རེ་བྱས་པ་ཡིན་ན་ཁོ་ལག་མ་འཁྱེར་བ་དེ་ནི་འོ་དེ་ནི་ཆགས་འགྲོ་གི་རེད་ཟེར་གི་འདུག་ད་གཙོ་བོ་དེ་འདྲ་ཡིན། འོ་སེམས་ཀྱི་གླང་ཆེན་སྨྱོན་པ་ནི། ང་ཚོ་གི་ད་ང་དང་ང་ཞེས་བྱ་བའི་གང་ཟག་གི་སེམས་དེ་གླང་ཆེན་སྨྱོན་པ་དང་གཅིག་པ་རེད། གླང་ཆེན་སྨྱོན་པ་ནི། ཆུ་ལ་སེམས་པའི་ཀ་ཆེན་ལ། འོ་ཆུ་གི་དམིགས་པ་དེ་ཀ་བ་ཆེན་པོ་ཁོ་བཏགས་ས། དཔེར་ན་གླང་པོ་ཆེ་སྨྱོན་པ་ཅིག་ཡིན་པ་ན་དཔེ་ལྕགས་ཐག་འདྲ་བོ་དེ་འདྲའི་ཐག་པ་མཁྲེགས་པོ་དེ་འདྲ་ཅིག་འོ་ཕར་ཕྱོགས་དེ་ལ་ཡ་དེ་ནི་དཔེ་བཏགས་ས་དེ་དཔེ་ཁྱོན་ནས། དེ་འདྲའི་སྤུས་དག་པོ་ཅིག་ཀ་བ་དེ་འདྲའི་བརྟན་པོ་ཅིག་ལ་བཏགས་བཞག་པ་ཡིན་ན་དེ་ནི་ཁོ་ཡར་མར་འགྲོ་ཐུབ་ཀྱི་མ་རེད་བ། འོ་ད་དེ་དཔེ་བཞག་དགོས་རེད། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བཏགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག། འོ་ད་དེ་གསུངས་འདུག་དཔེར་ན། གླང་ཆེན་སྨྱོན་པ་དེ། ཐག་པ་དཔེ་བཙན་པོ་མཁྲེགས་པོ་དེ་འདྲ་ཅིག་གི། ཨ་ནི་ཕར་ཕྱོགས་དེ་ནི་གང་བཏགས་ས་དེ་ཀ་བའམ་དེ་འདྲ་གི། འོ་དེ་ནི་ཤིང་སྡོང་ལ་སོགས་པ་དེ་འདྲ་གི་བཙན་པོ་ཅིག་ལ་ཡང་ཕར་བཏགས་བཞག་པ་ཡིན་ན། གླང་པོ་ཆེ་དེ་ག་ས་ག་བར་འགྲོ་ཐུབ་ཀྱི་མ་རེད་བ། ཁོ་བསྡད་ས་གཅིག་གི་སྒང་ལ་ཡང་བསྡད་ཐུབ་ཀྱི་རེད་བ། དེ་དཔེ་རེད། དོན་ལ་ག་རེ་ཟེར། གླང་ཆེན་སྨྱོན་པ་དང་འདྲ་བའི་ང་རང་ཚོ་གི་སེམས་དེ། ཨ་ནི་ཀ་བ་བརྟན་པོ་དང་འདྲ་བའི་དགེ་བའི་དམིགས་པ་ལ། འོ་དེ་ནི་དྲན་པའི་གི་ཐོག་ནས། ཨ་ནི་དྲན་པ་དེ་དག་ཐག་པ་དང་གཅིག་པ་ཡིན་པ། འོ་དེ་ནི་ཐག་པ་དེ་ནི་དཔེ་མཁྲེགས་པོ་དང་བཙན་པོ་དེ་འདྲའི་ནང་བཞིན་གྱི་དྲན་པ་དེ་གི་དགེ་བའི་དམིགས་པ་ཁོ་ཡང་ནས་ཡང་དུ་དྲན་ནས་དྲན་པར་བྱས་ནས་བསྡད་བསྡད་པ་ཡིན་ན། ད་སེམས་དེ་ཡར་མར་ག་ས་ག་བ། རྣམ་གཡེང་ལ་སོགས་པའི་དེ་འདྲའི་དབང་དུ་ཤོར་གི་མ་རེད། འོ་དེ་ཡིན་དུས་གང་ལ་ངེས་པར་དུ་སོ་སོ་གི་འོ་སེམས་དེ་འོ་དེ་འདྲའི་དགེ་བའི་དམིགས་པ་ལ་དེ་ནས་ཏག་ཏག་ཅིག་བསྡད་ཡོད་མེད་ནི་ཕྱི་ལོགས་ལ་ཤོར་གི་འདུག་མི་འདུག་འོ་དེ་ཚོ་ཚང་མ་དེ་ངེས་པར་དུ་འོ་དེ་ནས་བརྟག་པ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། བརྟག་པ་བྱེད་པའི་ཐོག་ནས་སོ་སོ་དམིགས་པ་དགེ་བའི་དམིགས་པ་ལ་བཞག་དགོས་ཀྱི་ཡོད་རེད། དེ་ལྟར་འབད་པ་ཀུན་གྱིས་བརྟག། འོ་སོ་སོ་གི་དགེ་བའི་དམིགས་པ་ལ་སེམས་དེ་ཏག་ཏག་བསྡད་གི་འདུག་མི་འདུག་འོ་དེ་ནི་དུས་དང་རྣམ་པ་ཐམས་ཅད་དུ་བརྟག་པ་བྱེད་དགོས་ཀྱི་ཡོད་རེད། རེད། ང་ཚོ་མི་གཞན་དག་ཕར་ཕྱོགས་དེ་གཅིག་བསམ་གི་ཡོད་ས་རེད། མི་བསམ་གི་ཡོད་ས་རེད། དེ་ཚོད་ཚོད་རེད་པ་ཡ། ཁ་ཤས་དེ་འདྲའི་ལབ་དང་ཕར་ཕྱོགས་དེ་སྐད་ཆ་བཤད་སྟངས་དང་གཅིག་འོ་དེ་འདྲའི་ལུས་ངག་བྱ་བ་བྱེད་སྟངས་དེ་ཙམ་གི་ཚོད་ཚོད་ཅིག་འོ་ཁོ་གཅིག་བསམ་གི་ཡོད་ས་རེད། ཅི་ཅི་ཅིག་ཁོ་ལ་ཀུན་སློང་དེ་འདྲ་ཅིག་ཡོད་ས་རེད། ཁོ་ལ་བསམ་བློ་དེ་འདྲ་ཅིག་དང་པོ་ད་ཡོད་རེད་ཟེར་ནས་བཤད་འོང་གི། ད་དེ་ཡོད་པའི་རྒྱུ་མཚན་འདྲ་བོ་ག་རེ་ཟེར། པར་ཙེ་ཡོད་ས་རེད་བསམ་གི་འདུག་ཟེར། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་དེ་ང་ཚོ་ཚོད་ཚོད་མ་གཏོགས་ཧ་གོ་མ་རེད་བ། ད་སོ་སོ་གི་སེམས་ཀྱི་ནང་ལོགས་ལ་ག་རེ་བསམ་གི་ཡོད་མེད། ག་རེ་དྲན་གི་ཡོད་མེད། ད་སོ་སོ་གི་གསལ་བོ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཟེར་དུས། སོ་སོ་གི་བསམ་བློ་དེ་སོ་སོ་ལ་ལྐོག་གྱུར་མ་ཡིན། སོ་སོ་ལ་མངོན་གྱུར་ཡིན་སོང་ཙང་། དེ་སོ་སོ་གི་སེམས་ཀྱི་ནང་ལ་ག་རེ་དྲན་གི་ཡོད་མེད་དེ་སོ་སོ་གི་ཧ་གོ་གི་རེད་བ། འོན་ཏེ། དེ་ཡིན་དུས་གང་ལ་ད་དེ་དྲན་ཡོང་དུས་གང་ལ་དེ་དྲན་ཡ་དེ་ཡག་ག་ཅིག་དྲན་གི་འདུག་སྡུག་ག་ཅིག་དྲན་གི་འདུག་ཡག་ག་ཅིག་དྲན་གི་ཡོད་པ་ཡིན་ན་དེ་གང་ལ་ད་ག་རང་མུ་མཐུད་ནས་བཞག་སྡུག་ག་ཅིག་དྲན་གི་ཡོད་པ་ཡིན་ན་ད་དེ་ངེས་པར་དུ་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་རེད། ད་དགེ་བ་ལ་རྩེ་གཅིག་ཏུ་འགྱུར་མི་འགྱུར་བརྟག་པ། ཡང་སོ་སོ་དེ་ནས་པའི་བསམ་བློ་དེ་ཨ་ནི་དགེ་བ་ལ་དེ་ནས་པའི་རྩེ་གཅིག་ཏུ་དེ་ནས་གར་ཟག་དམིགས་པ་གཏད་ནས་བསྡད་གི་འདུག་བསྡད་གི་མི་འདུག་དེ་ཡང་འོ་དེ་ནས་བརྟག་དགོས་ཀྱི་ཡོད་རེད། ཅི་ནས་ཏིང་འཛིན་བརྩོན་པ་ནི། དཔེར་ན་ང་ཚོ་ཏིང་ངེ་འཛིན་འདྲ་བོ་ཞིག་སྒོམ་པའི་གནས་སྐབས་དེ་འདྲ་ལ་ཡང་། ཅི་ནས། སྐད་ཅིག་གཅིག་ཀྱང་མི་འཆོར་བར། སོ་སོ་གི་བསྒོམ་བྱ་གི་དམིགས་པ་ག་རེ་ཅིག་ཡིན་པ་ན། དཔེར་ན་ང་ཚོ་དེ་ནི་སངས་རྒྱས་ཀྱི་སྐུ་གཟུགས། ཡང་ན་སོ་སོ་གི་བླ་མ་འདྲ་བོ་ཅིག་བསྒོམ། འོ་དེའི་སྒང་ལ་སོ་སོ་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒོམ་པ་ཡིན་ན། འོ་ད་དཔེ་ཅིག་དེའི་གི་ཐོག་ལ་དེ་ནི་སོ་སོ་གི་དཔེ་བརྩོན་པ་ཆེན་པོ་གི་ཐོག་ནས་དེའི་སྒང་ལ་བཞག་སྐད་ཅིག་གཅིག་ཀྱང་དཔེ་ཕན་ཚུན་བྱིང་བའི་དབང་དུ་ཡང་མ་ཤོར་བ། རྒོད་པའི་དབང་དུ་ཡང་མ་ཤོར་བ་ཅིག་གི་ཐོག་ནས་འོ་ངེས་པར་དུ་གར་ཟ་དམིགས་པ་དེའི་སྒང་ལ་བཞག་དགོས་རེད། སྐད་ཅིག་གཅིག་ཀྱང་མི་འཆོར་བར། འཆོར་མི་འཆོར་ཟེར་དུས་སྒང་ལ་བྱིང་བ་དང་རྒོད་པ་གང་རུང་གི་དབང་དུ་མ་འཆོར་བ་ཅིག་བདག་གིས་ཡུན་འདི་གར་སྐྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། འོ། ཨ་ནི་བར་རིག་བར་རིག་ཤེས་བཞིན་གྱི་ཡང་གསུང་གི་གསུང་གི་ཅིན་ཁོ་དྲན་པ་གི་ཕར་ཕྱོགས་དམིགས་པ་བསྒོམ་བྱ་ག་རེ་ཡིན་པ་ཡིན་ན་དེ་གང་དེ་ཡག་པོ་ཅིག་དྲན་པས་བཟུང་། ཡང་བར་རིག་བར་རིག་ཤེས་བཞིན་གྱི་བྱ་ར་བྱེད་ཀྱི་ཅིག་ད་བསམ་བློ་གི་ཟུར་གཅིག་གི་ཨ་ནི་ཁོ་ཏག་ཏག་ཅིག་ཕར་ཕྱོགས་དམིགས་པ་སོ་སོ་བསྒོམ་བྱ་དེ་གི་སྒང་ལ་སོ་སོ་ཡག་པོ་ཅིག་བསྡད་ཡོད་མེད། འོ་དེ་ནི་ངེས་པར་དུ་སོ་སོ་གི་སེམས་དེ་ག་བ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་ངེས་པར་དུ་བརྟག་དགོས་དགོས་རེད། འོ་ཤེས་བཞིན་བྱ་ར་བྱེད་ཟེར་ཡ་ད་དེ་རེད་བ། འོ་དེ་རེད། འདི་བདག་གིས་ཅི་ནས་ཀྱང་། དགེ་བའི་ཆོས་ལ་མ་ཡེངས་པའི་ཏིང་ངེ་འཛིན་ལ་བརྩོན་པ་ནི་སྐད་ཅིག་ཀྱང་དེ་ལས་གཞན་དུ་མི་འཆོར་བར། སོ་སོ་གི་སེམས་དེ་བསྒོམ་བྱ་དེ་གང་ནས་འོ་གཞན་དག་ལ་མ་ཡེངས་པ་བྱས་ནས། འོ་དེ་བདག་གིས་ཡུན་འདི་བྱ་བ་དང་བྱ་བ་མ་ཡིན་པའི་ཆ་གར་སྐྱོད། བྱ་བ་ཡིན་པ་དང་བྱ་བ་མ་ཡིན་པ། བྱ་བ་བཟང་པོ་དང་བྱ་བ་བཟང་པོ་མ་ཡིན་པ་དེ་འདྲའི་ག་བ་ག་བ་ལ་འཇུག་གི་འདུག་གར་སྐྱོད་པ། སྐྱོད་པ་དེ་ག་བ་ག་བ་སེམས་དེ་འགྲོ་བཞག་གི་འདུག་སེམས་དེ་འཇུག་གི་འདུག་དེ་ལྟར་ཡིད་ལ་ཡང་དང་ཡང་དུ་སོ་སོར་བརྟག་པར་བྱའོ། སོ་ད་དེ་བཞིན་བྱ་བ་བཟང་པོ་ལ་གང་ལ་བསྡད་འདུག་ངན་པ་བྱེད་ཀྱི་འདུག་བསམ་གྱི་འདུག་འོ་དེ་དྲན་གྱི་འདུག་དེ་ངེས་པར་དུ་ཡང་ནས་ཡང་དུ་བརྟག་དཔྱད་བྱེད་དགོས་ཀྱི་འདུག་འོ་དེ་རེད་ད། ད་ཡང་དེའི་འོག་ཏུ་ལ་གནང་བཀག་གི་བྱ་བའི་ སྐབས་བཤད་པ། ད་ག་རེ་རེད་ཟེར་དུས་སྒང་ལ་ཡང་སོ་སོ་རྣམ་གཞག་རྒྱུད་ལྡན་གྱི་ཐོག་ནས་སོ་སོའི་སེམས་ཀྱི་བརྟུལ་ཞུགས་དེ་ཡག་པོ་སྲུང་དགོས། སེམས་ཀྱི་སྤྱོད་ལམ་དེ་ཡག་པོ་བསྟེན་དགོས། སེམས་ཁོ་སོ་དངོས་གནས་དྲང་གནས་པའི་སོ་སོ་ག་རེ་ཟ། འོ་དགེ་བའི་དམིགས་པ་ལ་བརྟེན་ནས་པའི་སེམས་དེ་ཡ་ང་ཡི་ང་མ་བྱས་པ་བྱས་ནས་ཡག་པོ་ཅིག་བསྟེན་ནས་བསྡད་དགོས་ཀྱི་ཡོད་རེད། ཡིན་ན་ཡང་བར་རིགས་ཚེ་ཡང་དམིགས་བསལ་ཡོད་པའི་སྐབས་ཡོད་རེད་ད། ཡང་བར་རིགས་ཚེ་ཡང་དེ་འདྲའི་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན་ཡང་འོ་དེ་འདྲའི་དགོས་པ་མ་རེད། ཡང་སྐབས་སྐབས་ལ་ཡང་དེ་ནས་ཁོ་གནང་བའི་སྐབས་དེ་འདྲ་ཡོད་རེད། ད་ག་རེ་རེད་ལབ་པ་ཡིན་ན་འདི། འཇིགས་དང་ཟེར་དུས་སྒང་ལ། ད་སོ་སོ་གི་ཚེ་སྲོག་ལ་གནོད་པ་གི་ཡང་ཅིག་འཇིགས་པ་ཆེན་པོ་ལ་སོགས་པ། འོ་ད་དེ་ཆུ་གི་འཇིགས་པ་ཡིན་ན་རེད། མེ་གི་འཇིགས་པ་ཡིན་ན། དཔེར་ན་ཅིག་མེ་འདྲ་བོ་ཞིག་ཆེན་པོ་འབར་ཡོང་པའི་སྐབས་ལ་ཡིན་ན། ངས་དཔེ་ཁྱོན་ནས་སྒོམ་རྒྱག་གི་ཡོད་ཟེར་ནས་དེ་ནས་སོ་སོ་དེ་འདྲའི་བསྡད་བསྡད་པ་ཡིན་ན། སོ་སོ་མེ་ལ་ཚིག་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་སྐབས་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་སེམས་གང་ཅིག་སྒོམ་རྒྱབ་བསྡད་ཡོད་པ་ཡིན་ན། གནས་སྐབས་སྒོམ་མཚམས་བཞག་ནས་དེ་ནས་འཇིགས་པ་དེ་ལ་གཡོལ་ཐབས་བྱེད་དགོས་ཡ། འོ་ད་དེ་འདྲའི། འོ་དེ་རེད། འོ་འདི་འཇིགས་དང་ཞེས་པའི་སྐབས་སུ་ད་སོ་སོ་གི་ཚེ་སྲོག་ལ་གནོད་པ་ལ་སོགས་པའི་དེ་ནས་འཇིགས་སྐྲག་ཆེན་པོ། འོ་འཇིགས་པ་ཆེན་པོ་བྱུང་བའི་སྐབས་དེ་འདྲ་ལ་ཡང་སོ་སོ་དེ་ནས་འོ་དེ་ནས་དེ་ཚོ་ལ་ཡང་གཡོལ་ཐབས། གནས་སྐབས་ཀྱི་ཐོག་ནས་དེ་ཚོ་ལ་གཡོལ་ཐབས་བྱེད་ཡག་གི་ཐབས་ལམ་དེ་ཚོ་ལ་ཡང་བསམ་བློ་གཏང་དགོས་ཡ་དེ་འདྲ་ཡོང་གི་རེད། དགའ་སྟོན་སོགས། ད་དེའི་འོག་ཏུ་ལ་དགའ་སྟོན་ཟེར་ཡ་དེ་ག་རེ། ཡང་ང་ཚོས་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་དེ་འདྲའི་དང་ད་དེ་ལ་སོགས་པ་དང་། ཡང་ཅིག་དགོས་པའི་དབང་གིས་ཡང་ཅིག་མི་མང་པོ་ཚོགས་ནས་འོ་དེ་འདྲའི་སྐབས་ལ་ཡང་ཅིག་སོ་སོ་འགྲོ་དགོས་ཡ་འགྲོ། དེ་འདྲའི་སྐབས་ལ་ཡིན་ན་ཡང་དེ་འདྲའི་སྐབས་ལ་ཡིན་ན་ང་དེ་འདྲ་པའི་སེམས་ཀྱི་སྤྱོད་ལམ་སྲུང་གི་ཡོད་ཟེར་ནས་དེ་འདྲ་བསྡད་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བ། མི་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ད་ཁོ་ཚོ་གི་ཅིག་དྲི་བ་དྲིས་ན་དེ་ལ་ལན་རྒྱབ་དགོས་ཀྱི་ཡོད་རེད། ད་ཅིག་མང་པོ་ཅིག་བྱེད་དགོས་དེ་ག་ལ་ཡང་འོ་དེ་འདྲའི་སྐབས་ལ་ཡང་ངེས་པར་དུ་ཡང་སོ་སོ་གི་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད། ཡང་ནམ་ཡང་ཅིག་བྱེད་དགོས་རེད་ཟེར་བ་མ་རེད། ད་དེ་འདྲའི་སྐབས་ལ་ཡང་སོ་སོ་དགོས་པའི་དབང་གིས་ཡང་འོ་དེ་ཚོ་འགོག་ཐབས་བྱེད་ཡ་དང་དེ་འདྲ་བྱེད་འོ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཆོས་ཀྱི་དགའ་སྟོན་ལ་སོགས་པ་དེ་འདྲའི་གི་རྟེན་འབྲེལ་མཛད་སྒོ་ལ་སོགས་པ་དེ་འདྲའི་ཆེན་པོ་གང་ལ་སོ་སོ་ངེས་པར་དུ་གཞན་གྱིས་ཅིག་དབང་མེད་ཟེར་ན་མི་འདུག་བ། དེ་འདྲའི་གི་ཐོག་ནས་སོ་སོ་དེ་ལ་བལྟས་དང་དེ་ལ་འགྲོ་དགོས་བྱས་པ་ཡིན་ན། འོ་དེ་སྐབས་ལ་ཡང་དེ་ནས་འགྲོ་དགོས་ཀྱི་ཡོད་རེད། ཕ་གིར་འགྲོ་ནས་ཡང་ཁོ་ཚོ་དང་མཐུན་པ་བྱས་ནས་འོ་དེ་ནས་བསྡད་དགོས་ཀྱི་ཡོད། ཡིན་ན་ཡང་སོ་སོ་གང་མཐོང་བྱ་གི་ཡུལ་དེ་དང་དེ་ཚོ་ལ་ཡང་འོ་དེ་ནས་ཆགས་སྲེད་མ་སྐྱེས་པ་ཅིག་ཏུ་སོ་སོ་དང་པོ་ནས་དབང་པོ་སྒོ་བསྡམ་དགོས་ཀྱི་ཡོད་རེད། འོ་འདི་རེད། སྟོན་སོགས་འབྲེལ་བར། གལ་ཏེ་མི་ནུས་ཅི་བདེར་བྱ། འོ་དེ། འོ་གལ་སྲིད་ཉི་མའི་དེའི་སྐབས་ལ་ཡང་སོ་སོ་གི་ཡང་ཅིག་སྒོམ་རྒྱབ་པ་ལ་སོགས་པའི་དེ་འདྲའི་གི་དེ་ནས་འོ་དེ་ནས་དེ་འདྲའི་ལ་བར་ཆད་ཆེན་པོ་དེ་འདྲ་བྱུང་བའི་སྐབས་ལ་ཡང་དེ་འདྲའི་གི་འོ་བྱ་བ་བྱེད་མི་ནུས་པའི་སྐབས་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ལྟ་གི་ལྟ་གི་བྱས་ནས་འོ་དེ། སོ་སོ་གི་ཡང་ཕར་ཕྱོགས་དེ་གི་འོ་དེ་ནས་བྱ་བ་དེ་ལ་ཡང་འཇུག་ཡ་འདྲ་བོ་ད་དེ་འདྲ་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། འདི་ལྟར་སྦྱིན་པའི་དེ་དག་ད་དེ་འོ་དེ་རེད། ད་ང་ཚོ་དགག་བྱ་དང་དགོས་པ་ཆེ་ཆུང་ལ་ལྟོས་དགོས། ད་དོན་དག་དགག་དགོས་ལ་ལྟོས་དགོས། ཅིག་ཕར་ཕྱོགས་དེ་ནས་དགག་བྱ་ཆེན་པོ་ཅིག་སླེབས་འོང་པའི་སྐབས་ལ་ད་ལྟ་ཕར་ཕྱོགས་ལ་སྒོམ་བརྒྱབ་ནས་བསྡད་བསྡད་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་པ། ད་འོ་དེ་ནས་འོ་ད་དེ་ལ་སོགས་པ་ད་ནང་བཞིན་གྱི་ཅིག་དེ་ནས་ཡང་ཅིག་མི་མང་པོ་ལ་ཕན་ཐོགས་ཡ་ལ་སོགས་པ་དང་དེ་ནས་འོ་དེ་ནས་ཅིག་མང་པོ་ཅིག་འོ་དེ་ནས་འགྲོ་དགོས་ཡ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ག་རེ་ཡིན་ན་དེ། དཔེར་ན་རྒྱལ་བ་རིན་པོ་ཆེ་ན་ཅིག་དེ་འདྲའི་གི་ཚོགས་པ་དང་དེ་འདྲའི་གདན་འདྲེན་མང་པོ་ཞིག་ཞུ། ཐ་ན་དེ་ད་ནི་རྒྱུག་པ་གི་རྩེད་མོ་རྩེ་ས་དེ་ཚོ་ལ་ཨ་ནི་གདན་འདྲེན་བྱས་ནས་དེ་ནི་དཔེ་ད་ག་རང་ཕེབས་ཀྱི་འདུག་ཨ། དེ་འོ་དེ་ནང་བཞིན་འོ་དེ་ནི་མུ་གེ་ཕེབས་པའི་སྐབས་ལ་ཡིན་ན་ད་འོ་ནི་དྲང་ནས་ད་དཔེ་ཁྱོན་ནས་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་སེམས་འདི་ངེས་པར་དུ་ཡང་སྲུང་དགོས་མ་གཏོགས། ཡང་ང་ཚོ་དེ་ནི་ཁོ་ད་ག་རང་མུ་གེ་འགྲོ་ནས་དེ་ནི་དཔེ་རྣམ་གཡེང་རང་གི་གང་ལ་དུ་གང་མཐོང་ཡ་དང་དེ་ནི་ཐུག་ཡ་དེ་ཚོ་ཚང་མ་ལ་ཆགས་སྲེད་སྐྱེ་ཡ་ལ་སོགས་པ་དེ་ནི་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཡང་ད་དེ་འདྲ་ཅིག་རེད། གལ་ཏེ་མི་ནུས་ཅི་བདེར་བྱ་ཟེར་བ་བྱས་ཙང་དེ་ནི་གི་སྐབས་ལ་ཡང་འོ་དེ་ནི་ཅིག་ག་རེ་གི་ཐོག་ལ་ཡང་དེ་ནི་བྱེད་དགོས་འདུག་དགག་བྱ་དང་དགོས་པ་ལ་ལྟ་གི་ལྟ་གི་བྱེད་དགོས་རེད། འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། འོ་དེ་རེད་ད། ད་སོ་སོ་གི་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་གཉིས་ཆ་དུས་གཅིག་ཏུ་བྱེད་དགོས་ན། ད་ལྟའི་གནས་སྐབས་ལ་ང་ཚོ་ལ་དུས་ཀྱི་དེ་འདྲའི་གི་ནུས་པ་དེ་མེད་སོང་ཙང་མཉམ་དུ་ཉམས་ལེན་གཉིས་ཀ་མཉམ་དུ་ཡོང་ཡ་ཁག་པོ་རེད་བ། མཉམ་དུ་ཡོང་ཡ་ཁག་པོ་ཡིན་སོང་ཙང་། འོ་ད་དེ་ནི་ཁོ་གཉིས་ག་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་ན། འོ་གནས་སྐབས་ཀྱི་ཐོག་ནས་སྦྱིན་པའི་ཉམས་ལེན་སོ་སོ་གི་དང་པོ་འགོ་བརྩམས་ཡ་སྦྱིན་པའི་ཉམས་ལེན་དེ་འགོ་བརྩམས་ཡོད་པ་དང་། སོ་སོ་གི་འོ་ཅིག་འོ་དེ་ནས་བྱས་པ་ཡིན་ན་དང་པོ་ནི་སྦྱིན་པའི་ཉམས་ལེན་དེ་དེ་ནས་དང་པོ་བྱས་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་འོ་དེ་ནས་གནས་སྐབས་ཀྱི་ཐོག་ནས་དེ་ནས་བཞག་དགོས་རེད། གཉིས་ཀ་མཉམ་དུ་བྱེད་མི་ཐུབ་སོང་ཙང་ཚུལ་ཁྲིམས་ཀྱི་ཉམས་ལེན་དེ་དེ་ཚེ་འོ་དེ་ནས་བཞག་དགོས་ཀྱི་ཡོད་རེད། འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་ གསུངས། ད་དེའི་འོག་དེ་ལ་ང་ཚོ་འགྲེལ་པ་ཀློག་ན། རང་གི་སྲོག་ལ་གནོད་པའི་འཇིགས་པ་དང་དཀོན་མཆོག་ལ་མཆོད་པ་ལ་སོགས་པའི་དགའ་སྟོན་དང་ཟེར། ད་གི་དེ་རྩ་བ་ཡུལ་གྱི་འཇིགས་དང་དགའ་སྟོན་ཟེར་ཏེ། དེ་བས་ཆེས་ལྷག་པའི་སེམས་ཅན་གྱི་དོན་སོགས་དང་འབྲེལ་བའི་ལུས་སེམས་ཀྱི་སྐྱོབ་པ་ཤིན་ཏུ་ཕྲ་བ་རང་གིས་བཀར་ཏེ་མི་ནུས་པ་བྱུང་ན་ཅི་བདེར་བྱ་བར་གནང་སྟེ། བྱས་ཙང་སོ་སོ་གི་འོ་ཡང་དེ་འདྲ་གི་ཅིག་སེམས་སྲུང་བ་དེ་དཔེ་དེ་འདྲ་དེ་ཚོ་ཡང་བྱེད་མ་ཐུབ་པ་ཡིན་ན་ཡང་དེ་ཚོ་ཕར་ཕྱོགས་གཙོ་བོ་བྱས་ནས་འོ་ཡང་གནས་སྐབས་ཀྱི་ཐོག་ནས་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་ག་རེ་གནང་ཡོད་རེད་ཟེར། དེའི་འོག་གི་ཚིག་རྐང་གཉིས་ཀྱི་དོན་དུ་བློ་གྲོས་མི་ཟད་པ་ཞེས་པའི་མདོ་གི་ནང་ལོགས་ལ། འདི་ལྟར་སྦྱིན་པའི་དུས་སུ་ཚུལ་ཁྲིམས་བསྡུས་ཏེ་བཏང་སྙོམས་སུ་བྱའོ་ཟེར། བྱས་ཙང་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀྱི་ཉམས་ལེན་དེ་དུས་གཅིག་གྱུར་དུ་འོ་དེ་ནས་བྱེད་ཐུབ་ཀྱི་མེད་པ་ཡིན་ན། ད་ངེས་པར་དུ་གནས་སྐབས་ཀྱི་ཐོག་ནས་ཚུལ་ཁྲིམས་དེ་ཚེ་བཞག་ཡ་ལ་སོགས་པ་དེ་འདྲ་བྱེད་དགོས། ཞེས་གཉིས་ཀ་དུས་གཅིག་ཏུ་མི་ནུས་ཤིང་། སྦྱིན་པ་ལ་སློབ་པ་གཙོ་བོར་གྱུར་པའི་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་ཕྲ་མོ་སྒྲུབ་མི་ནུས་པ་བཏང་སྙོམས་སུ་བཞག་པར་གསུངས་སོ། ཡང་ཚུལ་ཁྲིམས་ཉམས་ལེན་ཁྱོན་ནས་མ་བྱེད་ག་གང་བྱུང་མང་བྱུང་བྱེད་ཤོག་ཟེར་གྱི་ཡོད་མ་རེད། ལམ་གྱི་གོ་རིམ་ལ་མཁས་པར་བྱས་ནས་རིམ་ཅན་དུ་རྫོགས་པར་བྱ་དགོས་པའི་དོན་ནོ། བྱས་ཙང་འོ་ལམ་ཉམས་ལེན་གྱི་རིམ་པ་ལ་དེ་ནི་སོ་སོ་གི་མཁས་པ་བྱེད་དགོས་ཀྱི་ཡོད་རེད། ཚང་མ་དེ་གཅིག་གྱུར་དུས་གཅིག་གྱུར་དུ་ང་ཚོ་ཉམས་ལེན་བྱེད་མི་ཐུབ་སོང་ཙང་། ད་རིམ་པ་ལ་མཁས་པ་ཅིག་གི་ཐོག་ནས་བྱེད་སྟངས་ཤེས་པ་ཅིག་བྱེད་དགོས་ཀྱི་རེད་ཟེར། དོན་དག་དེ་རེད། འོ་ད་དེ་ལོ་རྒྱུས་ཐོག་ནས་ན་དེ་མི་འདུག་སྔ་མ་རྒྱ་གར་ལ་དེ་ནས་མཆོག་ཟུང་གཉིས། ད་མཆོག་ཟུང་གཉིས་ཟེར་ཤཱ་རིའི་བུ་དང་སྤྱན་རས་གཉིས་ག་རེ་ཟེར། མོའུ་འགལ་གྱི་བུ་གཉིས་ར། འོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཨ་ནི་རབ་ཏུ་མ་བྱུང་བའི་སྔོན་ལ་ཡ་དེ་ནི་ད་ཁོ་གཉིས་སྤྱིར་བཏང་གི་ཆ་ནས་ཅིག་འོ་དེ་ནི་ཏིང་ངེ་འཛིན་དང་ད་དེ་བསམ་གཏན་གྱི་དེ་ཉམས་ལེན་དང་དེ་ནི། ད་དེ་ང་ཚོ་སྤྱིར་བཏང་གི་ཆ་ནས་ཞི་གནས་ལྷག་མཐོང་ཟེར་འགྲོ་བ་དང་། འོ་དེ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་ཚོ་ད་ང་ཚོ་ཕྱི་ནང་ཐུན་མོང་གི་ཉམས་ལེན་ཅིག་ཡིན་སོང་ཙང་། འོ་དེ་འདྲའི་ལ་ཧ་ཅང་གི་འོ་ཏིང་ངེ་འཛིན་གྱི་ཉམས་ལེན་དེ་འདྲའི་ཚད་མཐོན་པོ་ཡོད་མཁན་གྱི་གྲངས་རེད་འདུག་ཁོ་གཉིས། འོ་དེ་མ་གཅིག་དེ་ནི་ཁོ་རང་ཚོ་གི་དེ་ནི་འོ་དེ་ཅིག་དེ་རྒྱལ་པོ་དེ་འདྲའི་གི་དེ་ནི་དཔེ་མཛད་སྒོ་ཆེན་པོ་ཚོགས་ནས་དེ་སྒང་ལ་ངེས་པར་དུ་ཡོང་དགོས་ཀྱི་ཡོད་ཟེར་ནས་འོ་དེ་འདྲ་བྱས་ནས་ད་ཁོ་གཉིས་དེ་ནི་ཕེབས་ཡོད་རེད་ཟེར། འོ་དེ་ཁོ་གཉིས་དེ་ནི་ཕེབས་དེ་སྒང་ལ་ཡ་ད་ཕ་གི་ཕེབས་ནས་དེ་ནི་བྱས་འོང་དེ་སྒང་ལ་ད་ཁོ་གཉིས་ཕ་གི་ཚང་མ་ད་ཁོ་མི་མང་དང་མཉམ་དུ་ལྟད་མོ་ལྟ་ཚང་མ་བྱས་འོ་དེ་ནི་བྱས། ད་ཐ་མ་དེ་ལ་ཁོ་རང་གཉིས་ཕན་ཚུན་བགྲོ་གླེང་བྱེད་པའི་སྐབས་ལ་ཡ་ད་ཅིག་ངས་ཁྱེད་རང་ལྟད་མོ་ག་འདྲ་མཐོང་སོང་། ཁྱེད་རང་ལྟད་མོ་ག་འདྲ་མཐོང་སོང་། ངས་ལྟད་མོ་ཞེ་དྲག་ཅིག་དེ་འདྲ་དེ་འདྲ་མཐོང་མ་སོང་། དེ་འདྲ་མཐོང་མ་སོང་། འོ་དེ་འདྲ་བྱས་ཏེ་ད་ཁོ་གཉིས་ཕ་གི་ལ་ཕེབས་པ་ཡིན་ན་ཡང་ཁོ་གཉིས་སེམས་དུ་སོ་སོ་ད་ལྟ་སོང་ནས་དེ་འདྲ་བྱས་འོང་དེ་ག་ལ་ད་སོ་སོ་གི་ཅིག་ཏིང་ངེ་འཛིན་སྒོམ་དགོས་ཡིན་ན་ག་རེ་ཡིན་ན་ཅིག་དེ་འདྲ་འདྲ་བོ་བྱས་ནས་འོ་ཕ་གི་ཅིག་ད་རྣམ་གཡེང་གི་དེ་རྣམ་གཡེང་སྐྱེ་བྱེད་ཀྱི་དེ་འདྲ་ཁོ་ཚོ་གར་འཁྲབ་ཡ་དང་ད་འདྲ་མི་འདྲ་དེ་ཚོ་བྱེད་ཡ་གི་ཐོག་ནས་སོ་སོ་གི་སེམས་ལ་ཡ་འོ་དེ་ནས་ཁོ་ཅིག་ག་རེ་ཟེར་དེ་ཅིག་ཚོར་སྣང་འདྲ་བོ་དེ་ནི་འོ་དེ་ནི་མ་སྐྱེ་བ། ད་ཚོར་སྣང་སྡུག་པ་དེ་ནི་མ་སྐྱེ་བ། འོ་དེ་ནི་གི་ལོ་རྒྱུས་དེ་ནི་ཡོང་གི་འདུག་འོ་ད་དེ་འདྲ་རེད། ད་སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པས་ཇི་ལྟར་བཏང་སྙོམས་སུ་བྱ་ཞེ་ན། ད་ལྟ་འདི་སྒང་ལ་ག་རེ་ཟེར། སྦྱིན་པའི་ཉམས་ལེན་བྱེད་པའི་སྐབས་ལ་ཚུལ་ཁྲིམས་གནས་སྐབས་བཞག་དགོས་ཀྱི་རེད་ཟེར་དུས་སྒང་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ཉམས་ལེན་གྱི་ནང་ནས་གཙོ་བོ་དེ་ག་རེ་ཚུལ་ཁྲིམས་རེད་བ། ཚུལ་ཁྲིམས་བཞག་ནས་དེ་ནས་སྦྱིན་པའི་ཉམས་ལེན་བྱེད་དགོས་ཡ་དེ་ག་རེ་རེད། འོ་འདི་ནང་ལ་སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པས། སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པ་རེད་བ། ད་འདི་ག་རེ་ལབ་དགོས་རེད། བསླབ་པ་ཐམས་ཅད་ཀྱི་གཞི་དེ་ག་རེ་རེད་ཟེར་དུས་ཚུལ་ཁྲིམས་ཀྱི་ཉམས་ལེན་རེད། དཔེར་ན་ང་ཚོ་བསླབ་པ་གསུམ་ཉམས་ལེན་ཚང་མ་བསླབ་པ་གསུམ་གྱི་ཉམས་ལེན་ནང་འདུ་འགྲོ་དགོས་རེད་བ། བསླབ་པ་གསུམ་གྱི་ཉམས་ལེན་གྱི་ནང་ལོགས་ལ་ག་རེ་རེད་ཟེར་དུས་ག་ཚུལ་ཁྲིམས་ཀྱི་འོ་དེ་ནི་བསླབ་པའི་གཞི་བཟུང་། དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་དེ་སྐྱེ་དགོས་ཀྱི་ཡོད་སོང་ཙང་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་རེད། ཉམས་ལེན་གྱི་གཙོ་བོ་དང་ཚུལ་ཁྲིམས་ཀྱི་བསླབ་པ་དེ་ད་དེ་ནི་བསླབ་པ་གསུམ་གྱི་ནང་ནས་དང་གཙོ་བོ་བ་འོ་དེ་ནི་བསླབ་པ་གཞན་གཉིས་ཀྱི་རྟེན་དུ་གྱུར་པ་འོ་དེ་འདྲ་ཆགས་ཀྱི་ཡོད་སོང་ཙང་འདིའི་ནང་ནས་མཆོག་ཏུ་གྱུར་པ་ཡིན་པས་ཟེར་ཡ་དེ་དེ་ཟེར་དགོས་རེད་ད། ཇི་ལྟར་བཏང་སྙོམས་བྱེད། ག་རེ་བྱས་ནས་བཏང་སྙོམས་བཞག་དགོས་ཀྱི་རེད་ཟེར། ཁོ་ཚུལ་ཁྲིམས་ག་རེ་བྱས་ནས་བཞག་དགོས་ཀྱི་རེད་ཟེར་ན། ད་དེ་གི་ལན་འདི་ལ། གང་ཞིག་བསམས་ཏེ་བྱར་བརྩམས་པ། འོ་དེ་བྱ་བ་གང་ཞིག་སོ་སོ་གི་སེམས་ལ་ཡ་དེ་བྱེད་དགོས་བསམ་ནས་སེམས་ལ་ཡ་གོ་སྒྲིག་གི་བསམ་བློ་དེ་ཡ་སླེབས། ད་ག་ནང་བཞིན་གྱི་སོ་སོ་གི་བྱ་བ་འགོ་བརྩམས་ཡ་དེ་ཡ་ད་ག་རང་སོ་སོ་གི་བསམ་ཡ་གི་ད་གི་སྦྱིན་པའི་ཉམས་ལེན་དེ་བྱེད་དགོས། སེམས་ཀྱི་ནང་ལོགས་ལ་བྱ་བ་གང་ཞིག་དེ་སྦྱིན་པའི་ཉམས་ལེན་ལྟ་བུ། སོ་སོ་གི་སེམས་ཀྱི་ནང་ལོགས་ལ་ངས་སྦྱིན་པའི་ཉམས་ལེན་བྱེད་དགོས་བསམ། བསམ་པ་ནང་བཞིན་གྱི་སོ་སོ་གི་འགོ་བརྩམས་ཡ་དེ་སྦྱིན་པའི་ཉམས་ལེན་འགོ་བརྩམས་ཚར་བ་ཡིན་ན་ཟེར་བ་རེད་དེ། གང་ཞིག་བསམས་ཏེ་བྱར་བརྩམས་པ་ཟེར་བ་དེ། དེ་ལས་གཞན་དུ་མི་བསམ་སྟེ། གནས་སྐབས་ད་ལྟ་སྦྱིན་པའི་ཉམས་ལེན་སོ་སོ་གི་བསམ་པ་ནང་བཞིན་དུ་བྱ་བ་དེ་འགོ་བརྩམས། འོ་དེ་ནས་བྱས་ཚར་བའི་གནས་སྐབས་དེ་དག་ད་ག་རང་ལ། དེ་ལས་གཞན་པ་གི་ཡང་དེ་ཉམས་ལེན་གཞན་དག་གཞན་དག་ལ་ཡང་ཨ་ལས་གནས་སྐབས་བསམ་བློ་མ་བཏང་ཟེར་བ་དེ། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། འོ་དེ་ནི་རྒྱུན་པའི་ཉམས་ལེན་ལ་སོ་སོ་གི་སེམས་གཏད་པ་ནང་བཞིན་བྱས་ནས་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཉམས་ལེན་དེ་སོ་སོ་འགོ་བཙུགས་ནས་དེ་ཉམས་ལེན་དེ་མཐའ་འཁྱོལ་བ་ཅིག་བྱེད། དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་འགོ་བརྩམས། དེ་ནས་མཐའ་འཁྱོལ་བ་ཅིག་བྱས་བཞག་པ་ཡིན་ན་ད་ཧ་ཅང་གི་སྤུས་དག་པོ་ཡོང་གི་རེད་ཟེར་བ་ད། དེ་ལྟར་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། འོ་དེ་ད་ག་རང་སོ་སོ་གི་གང་འགོ་བརྩམས་ཡ་དང་གང་བསམ་པའི་སྦྱིན་པའི་ཉམས་ལེན་དེ་ད་ག་རང་གནས་སྐབས་ཐོག་ནས་དེ་དཔེ་བསྒྲུབས་ནས་མཐར་ཕྱིན་པ་ཅིག་འོ་དེ་ནས་བྱ་དགོས་ཀྱི་ཡོད་རེད། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི། འོ་དེ་ལྟ་ན་ནི་ཀུན་ལེགས་བྱས། འོ་དེ་འདྲའི་ཅིག་བྱས་པ་ཡིན་ན་སོ་སོ་བྱ་བ་ཅིག་འགོ་བརྩམས། འགོ་བརྩམས་ནས་དཔེ་དེ་དག་གཙང་མ་གཙང་རྐྱང་ཅིག་བྱ་བ་དེ་ཚར་ཚར་བྱས། ཡང་བྱ་བ་གཉིས་པ་ཅིག་བརྩམས། ཡང་དེ་དེ་དཔེ་གཙང་མ་གཙང་རྐྱང་ཅིག་འོ་དེ་ནི་མགོ་མཇུག་ཚང་མ་ཆ་ཚང་པོ་ཅིག་བྱེད་ཐུབ་པ་ཡིན་ན། ད་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེའི་གོམས་གཤིས་དེ་སླེབས་ནས་སོ་སོ་གི་བྱ་བ་ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་དེ་མཐའ་འཁྱོལ་བ་ཡག་པོ་ཅིག་བྱེད་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་ལྟ་ན་ནི་ཀུན་ལེགས་བྱས། གཞན་དག་གཉིས་ཀར་མི་འགྱུར་རོ། འོ་དེ་མ་འདི་དེ་ཡང་འགོ་བཙུགས་ཚེ་བྱས། སྦྱིན་པའི་ཉམས་ལེན་དེ་ཡང་འགོ་བཙུགས་ཚེ་བྱས། ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡང་འགོ་བཙུགས་ཚེ་བྱས། བཟོད་པའི་ཉམས་ལེན་དེ་ཡང་འགོ་བཙུགས་ཚེ་བྱས། འགོ་བཙུགས་ཚེ་བཙུགས་ཚེ་བཙུགས་ཚེ་མཐའ་འཁྱོལ་བ་གཅིག་ཀྱང་མེད་པ་ཡིན་ན། ད་ཐ་མ་དེ་ལ་ཅིག་དཔེ་ཁོ་ལྟ་ས་བསྟན་དགོས་ཁྱོན་ནས་མེད་པ་ཅིག་ཆགས་ཀྱི་རེད། དེ་རེད་པ་ཡ། ད་ང་ཚོ་འཇིག་རྟེན་གྱི་བྱ་བ་ཡིན་ན་ད་ག་རང་རེད། སོ་སོ་གི་དང་པོ་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་མེད་བརྟག་དཔྱད་ཡག་པོ་བྱེད། ད་བརྟག་དཔྱད་ཡག་པོ་ཅིག་བྱས་ཚར་དུས་སྒང་ལ་དེ་ནས་སོ་སོ་གི་དེ་བྱ་བ་དེ་འགོ་བརྩམས་ཚར་དུས་དེ་བསམ། དེ་བསམ་པའི་ཐོག་ནས་དེ་བྱ་བ་དེ་འགོ་བརྩམས་ཚར་དུས་སྒང་ལ་དེ་ནས་དངོས་གནས་དྲང་གནས་མཐའ་འཁྱོལ་བ་ཅིག་བྱེད་དགོས་ཀྱི་རེད། མགོ་གཞུག་ཚང་ཚང་ཅིག་ང་ཚོ་ལ་ཡང་དེ་གོམས་གཤིས་དེ་དཔེ་ཤུགས་ཆེན་པོ་ཡོད་རེད། བྱ་བ་ཅིག་བརྩམས། འགོ་བརྩམས་ཡ་དེ་ལས་སླ་བོ་འགྲོ་གི་འདུག་ཚོགས་སྡེ་ཁག་ཡིན་ན་འགྲིག་གི་འདུག་སུ་དང་སུ་ཡིན་པ་ཡིན་ན་བྱ་བ་དེ་འགོ་བརྩམས་ཟེར་བྱས་ཚེ། དེ་ནས་དེ་གཅིག་པའི་མ་མཐའ་འཁྱོལ་ཡ་དེ་ཏོག་ཙམ་ཁག་པོ་ཡོང་གི་འདུག་ཡ། འོ་དེའི་གོམས་གཤིས་དེ་ཆགས་ནས་ང་ཚོ་དེའི་གོམས་གཤིས་དེ་ཆགས་སོང་པ་ཡིན་ན་དེ་ནས་བྱ་བ་ནམ་ཞིག་གི་ཚེ་ན་སོ་སོ་ཅིག་བྱ་བ་ག་རེ་ཡིན་པ་ཡིན་ན་ཅིག་འཕྲོ་མ་ཅིག་ལྷག་འཕྲོ་མ་ཅིག་ལྷག་འཕྲོ་མ་ཅིག་ལྷག་དེ་འདྲ་དེ་འདྲ་དེ་འདྲ་ཅིག་འགྲོ་བསྡད་ཀྱི་རེད་དེ། དཔེར་ན་ང་ཚོ་ཟ་མ་ཟ་བའི་སྐབས་ལ་ཡིན་ན་དེ་འདྲ་རེད་འདུག་ཡ། མི་ཁ་ཤས་ཀྱིས་དེ་ནི་ཁ་ལག་ཟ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 ་ཨ་ནི་འཕྲོ་མ་དེ་ཚེ་དེར་མུ་གེ་དེ་ནི་ཕོར་བ་ནང་དེ་དེ་བཞག་དེ་དེ་དེ་འདྲ་དེ་འདྲ་བཞག་དེ་ག་ལ་དེ་ཁོ་རང་ལ་དེ་སྣང་མེད་འགྲོ་ཆགས་ནས་འོ་དེ་ནི་ཅིག་ངེས་པར་དུ་དེ་ནང་ལ་བཞག་དགོས་ཉེན་འགྲོ་ཅིག་དེ་འདྲ་ཡོང་གི་འདུག་ཨ། དེ་བྱས་ཙང་དེ་འཕྲོ་བཞག་དགོས་ཡ་ཡོད་མ་རེད་བ། དེ་སོ་སོ་ཕོར་པ་ན་གང་ཡོད་པ་དེ་སོ་སོ་གི་ཚང་མ་ཟ་ཡ་རེད། ཚང་མ་ཚང་རྐྱང་ཟ་ཡ་རེད། འོ་དེ་ནང་བཞིན་བྱ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འཇིག་རྟེན་གྱི་བྱ་བ་འདྲ་བོ་ཅིག་ཡིན་པ་སོ་སོ་གི་བྱ་བ་ཅིག་བརྩམས་ཚར་དུས་སྒང་ལ་དེ་མཐའ་འཁྱོལ་བ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་ནི་ཆོས་ཕྱོགས་ཀྱི་ཉམས་ལེན་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་གི་འགོ་ཅིག་བརྩམས་ཚར་སོང་པ་ཡིན་དེ་མཐའ་འཁྱོལ་བ་ཅིག་འོ་དེ་ནི་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ལས་ཀ་གཅིག་ཡ་དེ་བྱེད་གཉིས་ཡ་དེ་བྱེད་ད་ཡང་དེ་ནི་ལས་ཀ་དེ་ཁོ་གང་བྱས་པ་དང་སྤུས་དག་པོ་ཅིག་ཡོང་གི་རེད་བ། འོ་དེ་འདྲ་མ་བྱས་པ་བྱས་ནས་གཞན་དག་གཉིས་ཀར་མི་འགྱུར་རོ། དེ་ནས་གཞན་དག་ན་ཟེར་དེ་ཡང་འགོ་བརྩམས་ཚེ་ཅིག་དེ་ཡང་འགོ་བརྩམས་ཚེ་ཅིག་འཇུ་ཚེ་འཇུ་ཚེ་འཇུ་ཚེ་ཅིག་འོ་དེ་འདྲ་བྱས་པ་ཡིན་ན་དེ་ནི་གཉིས་ཀ་དུ་མ་འགྲུབ་པ་ཆགས་ཀྱི་རེད། གཞན་དག་གཉིས་ཀར་མི་འགྱུར་རོ། འོ་དེ་རེད། དཔེར་ན་ང་ཚོ་ད་འདི་གནས་སྐབས་ལ་སྤྱོད་འཇུག་འདི་ལ་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་དེ་ལ་ཡང་གཞན་དག་ཅིག་སྤྲད་ནས་དེ་ལ་ཅིག་ལས་ཀ་བྱས་ཚེ་ཅིག་ཕར་ཕྱོགས་དེ་ཅིག་བྱས་ཚེ་བྱས་པ་ཡིན་ན། འདི་ཡ་ཡག་པོ་ཅིག་གོ་མ་ཐུབ། སློབ་སྦྱོང་སྤུས་དག་པོ་ཅིག་ཡང་མ་ཡོང་། ཕར་ཕྱོགས་དེ་ཡང་སྤུས་དག་པོ་མ་ཡོང་། ཚུར་ཕྱོགས་དེ་ཡང་སྤུས་དག་པོ་མ་ཡོང་། དེ་ཡོང་གི་འདུག་བ། དེ་འོ་དེ་རེད་ད། དེའི་གཤིས་ཀ་དེ་ང་ཚོ་ལ་གོམས་གཤིས་དེ་འབྱར་བཅུག་གི་ཡོད་མ་རེད། ད་དོན་དག་དེ་རེད། ང་ཚོ་ག་རེ་ཡིན་པ་ཡིན་ན་ཡང་གོམས་གཤིས་སྡུག་ག་དེ་འབྱར་བཅུག་གི་ཡོད་མ་རེད། གོམས་གཤིས་ཡག་ག་དེའི་ཐོག་ལ་ཡང་ག་དུས་ཡིན་ན་འབད་རྩོལ་བྱེད་དགོས། དཔེར་ན་དེ་ཡང་ད་ཁོ་ཉམས་ཞིབ་པ་དང་དེ་འདྲ་དེ་ཚོ་གི་དེ་ལབ་འདུག་དཔེར་ན་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ཡང་ཁོ་རང་ལ་ཅིག་རྩེད་མོ་རྩེ་ཡ་འདྲ་བོ་རྩེད་ཆས་དང་དེ་ཚོ་ཡོད་པ་ཡིན་ན་ཁོ་རང་རྩེད་མོ་རྩེ་བའི་གནས་སྐབས་ལ་ཡིན་ན་ཡང་ཁོ་རང་དེ་མ་བཏོན་པའི་གནས་སྐབས་ལ་ཅིག་གོ་རིམ་འདྲ་བོ་དེ་ནས་ཁོ་བཏོན་ཅིག་ཨ་ནི་ད་རྩེད་མོ་རྩེ་ནས་དགོང་དག་དེ་ནས་ཁོ་ཚང་མ་དེ་ཡར་བསྡུ་ན་ཁོ་རང་ལ་ཡར་བསྡུ་ཅིག་ནས་ཚང་མ་གཙང་མ་གཙང་རྐྱང་ཡར་བསྡུ་ཅིག་བཞག་ས་དེ་ཚོ་ཚང་མ་ལ་ག་དུས་ཡིན་ན་དེ་འདྲ་བཞག་དེ་འདྲ་བྱེད། ད་ག་ནང་བཞིན་གྱི་ཅིག་དེབ་ད་སྨྱུ་གུ་རེད་དེ་ཚོ་ཡིན་ན་ཡང་ཁོ་རང་གང་ལེན་མ་ལེན་ས་དེ་ལ་ཡར་ཡག་པོ་བཞག་ཅིག་འོ་དེ་འདྲ་དེ་འདྲ་དེ་འདྲ་བྱས་དེའི་གོམས་གཤིས་དེ་འབྱར་སོང་པ་ཡིན་ན། ད་ནམ་ཞིག་གི་ཚེ་དེ་གོམས་གཤིས་དེ་ཚང་མ་ཡོད་དུས་ག་ནི་སོ་སོ་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན་ཁོ་ཏག་ཏག་གཙང་མ་ཅིག་དང་སྤུས་དག་པོ་ཅིག་འོ་དེ་ནས་བྱེད་ཐུབ་ཡ་དེ་འདྲའི་གོམས་གཤིས་དེ་སླེབས་དགོས་རེད་ཟེར་ཡ་དེ་དངོས་གནས་དྲང་གནས་རེད་ཤག་འོ་དེ། སོ་སོ་ཕྲུ་གུ་ལ་ཡིན་ན་ཁོ་རྩེད་ཆས་ཅིག་ཡིན་པ་ཡིན་ན་དེ་འདྲ་ཨ་ནི་ཁོ་རང་གི་གོས་ལོག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གང་ཡོད་ས་དེ་ནས་མར་ལེན་ཅིག་ཨ་ནི་དེ་ག་འདྲ་ཡིན་འདུག་ཨ་ཁྱེད་རང་ལྟ་ཤོག་ཨ་ཟེར། ཨ་ནི་དོ་དགོང་དག་ཁྱེད་རང་དེ་ཕུད་ནས་ཡར་བཞག་དེ་ག་ལ་ཨ་ནི་ཁོ་ལྟེབ་ཚིགས་ རྒྱབ་སྟངས་རེད། ཡང་ན་ཡར་སྐད་སྟངས་རེད། དེ་ཚོ་ག་འདྲ་ཡོད་ན་ཁྱོད་དེ་འདྲའི་བཞག་ཐུབ་ས་རེད་པས་ཟེར་ནས་ཕར་དེ་འདྲའི་བྱས། འོ་དེ་འདྲའི་འགྲོ་བྱས་ནས་ཁོ་ལ་ཡར་བཞག་བཅུག་ཡང་མར་ཁོ་རང་དེ་འདྲའི་འདུག་ནས་བྱས་པ་ཡིན། དེའི་གོམས་གཤིས་ཅིག་ཆགས་ནས་ནམ་ཞིག་གི་ཚེ་ན་ཅ་ལག་དེ་ཚོ་ཡིན་ན་གང་བྱུང་མང་བྱུང་ལ་མར་གཡུག་པ་སོ་སོ་དཔེ་ཚགས་ཚུད་པོ་འོ་དེ་འདྲའི་བྱེད་ཡག་གི་གོམས་གཤིས་འབྱར་ཡག་དེ་འདྲའི་ཡོང་གི་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་འོ་ད་ཆོས་འཇིག་རྟེན་ག་རེ་གི་བྱ་བ་ཡིན་ན་གོམས་གཤིས་ལ་ངེས་པར་དུ་གཏུག་གི་ཡོད་རེད་དེ། འོ་ད་དེ་རེད། ཡ་ད་དེ་འདྲའི་འདྲ་བོ་རེད། གཞན་དུ་གཉིས་ཀ་མི་འགྱུར་རོ། ཤེས་བཞིན་མ་ཡིན། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་འཕེལ་མི་འགྱུར། བྱས་ཙང་སོ་སོ་གི་བྱ་བ་གཅིག་འགོ་བརྩམས་ནས་དེ་མཇུག་མཐར་མ་འཁྱོལ་བར་དུ་སྤུས་དག་པོ་གཅིག་སོ་སོའི་ལུས་སེམས་ཚང་མའི་ཐོག་ནས་དེའི་སྒང་ལ་བསམ་བློ་བཏང་ནས་དེ་ཡག་པོ་གཅིག་བྱས་པ་ཡིན་ན། དེའི་བར་རིགས་ལ་ཡང་ཤེས་བཞིན་མ་ཡིན་པའི་ཉོན་མོངས་དེ་ཚོ་ཡིན་ན་ཡང་སོ་སོ་གི་དེ་ནས་སེམས་རྒྱུད་ལ་མངོན་དུ་གྱུར་གི་མ་རེད། དེ་འདྲའི་དབང་དུ་ཤོར་གི་མ་རེད། མི་ཤེས་པ་ལ་སོགས་པ་འོ་དེ་འདྲའི་འདི་སྐབས་ཀྱི་ཤེས་བཞིན་མ་ཡིན་པའི་ཉོན་མོངས་ཟེར་མི་ཤེས་པ་ལ་སོགས་པ། འོ་དེ་བྱ་བ་དེ་དང་དེ་མཐའ་འཁྱོལ་བ་ཅིག་བྱས་ན་དེ་སྤུས་དག་པོ་ཅིག་ཤེས་འགྲོ་གི་རེད། དེ་སྤུས་དག་པོ་ཅིག་ཤེས་ན་དེ་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་རེད། དེ་ནས་ཡང་བྱ་བ་གཉིས་པ་ཅིག་འགོ་བརྩམས་ནས་ཡང་དེ་བྱས་པ་ཡིན་ན་ད་གིན་གི་གོམས་གཤིས་དེ་ཡང་ཡོད་རེད། འོ་དེའི་ཐོག་ལ་དེ་བྱ་བ་དེ་དེ་རྩོམ་མོ་དེ་གང་ལ་ཡང་དེའི་བྱ་བ་དེ་ཡང་ཁོ་མགོ་མཇུག་བར་གསུམ་ཚང་མ་དེ་ཡང་ཆ་ཚང་པོ་ཅིག་ཡང་ཆགས་འགྲོ་གི་རེད་ལ། དེའི་གི་གནས་སྟངས་ཚང་མ་དེ་ཡང་སོ་སོ་ཤེས་འགྲོ་དུས་ཡང་མི་ཤེས་པའི་ཉོན་མོངས་རབ་ཟིག་འགའ་ཤས་ཤིག་སེལ་འགྲོ་གི་རེད་བ། དེ་ནས་ཡང་ད་འོ་དེ་འདྲའི་དེ་འདྲ་བྱས་པ་ཡིན་ན་འོ་དེ་ནི་ཁོ་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་གི་རེད། དེ་ལྟ་ན་ནི་འཕེལ་མི་འགྱུར། འོ་དེ་འདྲའི་གི་འོ་དེ་ནི་མི་ཤེས་པའི་འོ་རྨོངས་པ་ལ་སོགས་པ་དང་འཕེལ་གི་མ་རེད་སོ་སོ། འོ་དེ་མ་བརྩི་བ་བྱས་ནས་དེ་ལས་ཀ་ཅིག་འགོ་བརྩམས་ཚེ་བརྩམས་ཚེ་བརྩམས་ཚེ་བྱེད་དུས་ག་དེ་ཚོ་ཤེས་ཡ་གཅིག་ཡང་ཡོད་མ་རེད། སློབ་སྦྱོང་ཡིན་ན་གཅིག་པ་རེད། འགོ་བརྩམས་ཚེ་བརྩམས། ང་དེ་འདྲའི་འདྲ་བོ་དཔེ་སྡུག་ཅག་ཡོད་རེད་ད། སྔ་མ་ང་དཔེ་མཚོན་ལ་དང་པོ་ཡོང་དུས་ག་ལ་དབྱིན་ཇི་དེ་ཚེ་སྦྱང་ག་བྱེད་རེད་བ་ཡ། འོ་ད་དེ་ཡང་དུ་དཔེ་ཁོ་འགོ་བརྩམས་ཚེ་བྱས་ནས་དེ་བཞག་བཞག་རེད། ད་འདི་ནས་ག་ལ་ད་ཁོ་ཁྱོད་ནི་ABCD་ཡག་པོ་ཤེས་དགོས་མ་རེད། དེ་འདྲ་ཞིག་རེད་དེ། ཁོ་དེ་མ་རྒྱུན་མཐུད་ནས་ཉི་མ་རེ་རེ་ལ་ཚིག་གཅིག་གཅིག་གཅིག་འགྲོ་བོ་དེ་འདྲ་སྦྱང་བ་ཡིན་ན་ད་ལོ་འདི་ནས་བཞི་ལྔ་ཅིག་རེད་ཚར་བ་དེ་འདི་ནང་ལ་ག་ཚོད་ཤེས་ཚར་རེད། དེ་རྒྱུན་མཐུད་མ་ཐུབ་པ་དེ་ག་ད་འདི་ནས་ག་ལ་ཁྱོད་ནི་ཨ་ལས་ABCD་ཡག་པོ་ཤེས་ཀྱི་ཡོད་མ་རེད། དེ་ནས་འགོ་བཙུགས་ཚེ་བྱས་ནས་བཞག་བཞག་པ་རེད། འོ་ད་དེ་ནས་དཔེ་དེ་ནས་ཁོ་སོ་སོ་ཉམས་མྱོང་གི་ཐོག་ལ་དེ་ཡོང་དགོས་རེད་བ། ཡ་ད་ཡིག་ཞུགས་དེ། ད་ཡ། དེ་ནས་གཉིས་པ་ཉམས་པ་བསྲུང་བ་ལ་འོ་དེ། ད་ཉམས་པ་བསྲུང་བ་ལ་ཨ་ནི་ག་རེ་འདུག་ཟེར་དུས་གང་ལ། ཨ་ནི། ལུས་ཀྱི་བསླབ་པ་ཉམས་པ་བསྲུང་བ། འོ་སོ་སོ་གི་ལུས་ཀྱི་སྤྱོད་ལམ་ཉམས་པ་བསྲུང་བ་དེ། སེམས་ཀྱི་བསླབ་པ་ཉམས་པ་བསྲུང་བ་འོ་དེ་ནས་གཉིས་འདུག་ཉམས་པ་བསྲུང་བ། ད་དང་པོ་ལུས་ཀྱི་བསླབ་པ་བསྲུང་བ་ལ་དེ་ནས་གསུམ་འདུག་རྣམ་གཡེང་གི་དབང་དུ་མི་གཏང་བ། འོ་དེ་རེད། ད་དོན་མེད་པའི་སྤྱོད་པ་སྤང་བ། དེ་ནས་བྱ་བ་བྱེད་པའི་ཚེ་ཀུན་སློང་གི་བསམ་པ་བརྟག་པའོ། ད་དང་པོ་དེ་ག་རེ་རེད་ཟེར་དུས་གང་ལ། འོ་ལུས་ཀྱི་བསླབ་པ་བསྲུང་བ་དེ་ལ་དེ་རྣམ་གཡེང་གི་དབང་དུ་མི་གཏང་བ། འོ་སོ་སོ་ལུས་ཀྱི་དེ་ནས་འོ་དེ་ནས་སྤྱོད་ལམ་བསྟེན་པའི་སྐབས་དང་ལུས་ཀྱི་བྱ་བ་བྱེད་པའི་གནས་སྐབས་ལ་ལུས་ངག་གི་བྱ་བ་བྱེད་པའི་གནས་སྐབས་དེ་ལ་ཡང་འོ་སོ་སོ་ངེས་པར་དུ་ག་རེ་རེད་ཟེར་དུས་གང་ལ་རྣམ་གཡེང་གི་དབང་དུ་གཏང་རྒྱུ་ཡོད་མ་རེད་ཟེར། འོ་ད་དེ་སོང་། ད་འདི། བྲེ་མོ་ཡི་གཏམ་ནི་སྣ་ཚོགས་དང་། ད་འདི་བྲེ་མོ་ཡི་གཏམ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་ད་ཅིག་འོ་དེ་ནས་ཚོང་རྒྱབ་སྟངས། དམག་རྒྱབ་སྟངས། ཆགས་སྲེད་ཀྱི་སྐད་ཆ་ལ་སོགས་པ་ད་དེ་འདྲ་གི་རིགས་དེ་ཚོ་ལ་ད་དེ་བྲེ་མོ་ཡི་གཏམ་ཟེར་དགོས་རེད། ད་མདོར་ན། འོ་དེ་ནས་རྐུན་མ་རྒྱབ་སྟངས་ཟེར་ཡ་འགྲོ་འོ་ད་དེ་འདྲ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲ་གི་གཏམ་དེ་ཚོ་ལ་བྲེ་མོ་ཡི་གཏམ་ཟེར་དགོས་རེད། བྲེ་མོ་ཡི་གཏམ། བྲེ་མོ་ཡི་གཏམ་ནི་སྣ་ཚོགས་དང་། འོ་ད་དེ་འདྲ་གི་གཏམ་སྣ་ཚོགས་འོ་དེ་ནས་བཤད་པ་དེ་འདྲ་གི་གནས་སྐབས་དང་ཟེར། འོ་ད་ག་ནང་བཞིན་གི་ང་ཚོ་དེ་འདྲའི་སྐད་ཆ་ད་མི་གཞན་དག་གིས་དེ་འདྲ་བཤད་པའི་སྐབས་ལ་འོ་དེ་འདྲའི་ད་ག་ནང་བཞིན་ངོ་མཚར་ལྟད་མོ་རྣམ་མང་པོ་ཟེར། ཡང་ངོ་མཚར་བའི་དེ་ནས་ལྟད་མོ་འདྲ་མི་འདྲ་དེ་ནས་མཐོང་ས་དེ་འདྲ་ལ་འགྲོ་བའི་སྐབས་དེ་འདྲ་དང་། ངོ་མཚར་ལྟད་མོ་རྣམ་མང་པོ་ཟེར། ཀུན་ལ་འཇུག་པར་གྱུར་པ་ན། འོ་དེ་འདྲའི་གནས་སྐབས་ལ་ཡང་ཕར་ཕྱོགས་དེ་ལ་དེ་འདྲའི་གི་སྐད་ཆ་དཀོན་མཆོག་མི་ཆོག་བཤད་བསྡད་ས་དེ་འདྲའི་གི་མི་གི་སྤྱི་ཚོགས་མཉམ་དུ་སོ་སོ་འགྲོ་བའི་སྐབས་དང་། ཡང་ཅིག་ལྟད་མོ་འདྲ་མི་འདྲ་དེ་འདྲའི་དཔེ་འོ་དེ་ནི་ཆགས་སྲེད་ཉོན་མོངས་འཕེལ་ཡག་གི་དེ་འདྲའི་གི་ལྟད་མོ་འདྲ་མི་འདྲ་ལ་སོགས་པ་འོ་དེ་འདྲའི་ལ་ཡང་ཅིག་སོ་སོ་དེ་ནི་ཅིག་ད་ང་ཚོ་མི་གི་སྤྱི་ཚོགས་ལ་འགྲོ་དགོས་དེ་གང་ལ་དེ་འདྲའི་འདྲ་མི་འདྲ་ལ་སླེབས་དགོས་རེད་བ། འོ་དེ་འདྲའི་གི་སྐབས་དང་ཟེར་བ་རེད། མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་འདྲའི་གི་སྐབས་ལ་སོ་སོ་འགྲོ་དགོས་བྱུང་བ་དེའི་ཚེ། དེ་ལ་ཆགས་པ་སྤང་བར་བྱ། འོ་ཅག་དེ་སྐབས་ལ་དེ་ནི་ངེས་པར་དུ་སོ་སོ་འོ་དེ་དང་དེ་ལ་དེ་ནི་འོ་དེ་ནི་ཆགས་སྲེད་སྤང་གང་ཐུབ་ཐུབ་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་སེམས་དེ་དེ་འདྲ་གི་དབང་དུ་མ་ཤོར་བ། རྣམ་གཡེང་དེ་ཚོ་དབང་དུ་མ་ཤོར་བ་ཅིག་འོ་སོ་སོ་དེ་དང་དེ་ལ་ཡང་ངེས་པར་དུ་ཅིག་འོ་ཆགས་པ་དང་སྡང་བ་ལ་སོགས་པ་སྤང་ཐབས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལ་ཆགས་པ་སྤང་བར་བྱ། འོ་འདིའི་འོག་ཏུ་ལ་འདི་རྒྱལ་པོ་དང་ཆོམ་རྐུན་གྱི་གཏམ་སོགས་བྲེ་མོ་ཡི་གཏམ་ནི་སྣ་ཚོགས་པ་དང་གླུ་གར་ལ་སོགས་པའི་ངོ་མཚར་བའི་ལྟད་མོ་རྣམས་རྣམ་པ་མང་པོ་ཀུན་ལ་འཇིགས་པར་མི་བྱ་ཞིང་། ད་དེ་ཚོ་ལ་ཁོ་ཚོས་སོ་སོ་འཇིགས་སྐད་མ་ཐུག་ན་ནི་ཁྱོན་ནས་འཇིགས་ཡ་ཡོད་མ་རེད། གལ་སྲིད་ཉེས་དམིགས་ཀྱི་དེ་འདྲ་ལ་ཡང་སོ་སོ་འཇིགས་སྐད་བྱུང་བ་ཡིན་ན། དགོས་པ་ཡོད་པའམ་གཞན་གྱི་ངོར་འཇིགས་པར་གྱུར་པ་ན། ཡང་ཅིག་དགོས་པའི་དབང་གིས་དེ་འདྲ་ལ་འགྲོ་དགོས་བྱུང་བའམ། ཡང་ན་ཡང་མི་གཞན་དག་གི་ངོ་ལ་བལྟས་ནས་ཡང་ང་ཚོ་དེ་འདྲ་ཡོད་རེད་བ། ཡང་དེ་འདྲ་མ་འགྲོ་བ་ཡིན་ན་སྤྱི་ཚོགས་ཀྱི་གནོན་ཤུགས་དང་ཡང་ཅིག་ཚོགས་པ་དང་ད་མི་གཞན་དག་གིས་ཅིག་སོ་སོ་ལ་སྐད་བཏང་ནས་དེ་འདྲ་མ་འགྲོ་བ་ཡིན་ན་ད་དེ་འདྲ་མང་པོ་ཞིག་ལ་འོ་དེ་ནས་ཅིག་སྤྱི་ཚོགས་ནང་ལ་བསྡད་ཚར་དུས་སྒང་ལ་མང་པོ་ཞིག་ལ་གཏུག་དགོས་ཡོང་གི་རེད་བ་དེ། འོ་གཞན་གྱི་ངོར་འཇིགས་པར་འགྱུར་བ་ན་བྱ་བ་དེ་ལ་ཆགས་པ་ངེས་པར་དུ་སྤང་དགོས་རེད། འོ་ཆགས་སྲེད་དེ་སྤང་ཐབས་བྱེད་དགོས་ཡོད་རེད་དེ་སོང་། ད་དོན་དག་མེད་པའི་སྤྱོད་པ་སྤོང་བ་ཟེར། ད་དོན་མེད་ཀྱི་སྤྱོད་པ་སྤྱོད་ལམ་དེ་ཚོ་ངེས་པར་དུ་སྤང་དགོས་ཡོད་རེད། ད་དེ་ག་རེ་རེད་ལབ་ན། དོན་མེད་ས་རྐོ་རྩྭ་གཅོད་དང་ཟེར། བྱས་ཙང་། ང་ཚོ་སྡོམ་པ་ཡོད་མེད་ཀྱི་ད། ཁོ་བྱང་ཆུབ་སེམས་དཔའི་སྡོམ་པ་ད་གཙོ་བོ་འདི་ནི་མ་འདི་བསླབ་བྱ་ཚང་མ་ཁོ་བྱང་ཆུབ་སེམས་དཔའི་དབང་དུ་བྱས་ནས་གསུང་གི་ཡོད་རེད་ལ། ད་དེ་ཚོ་ཚང་མ་ང་ཚོ་གི་འོ་དེ་དང་མཐུན་པ་ཅིག་ནི་ངེས་པར་དུ་ཉམས་ལེན་བྱེད་དགོས་ཡོད་རེད་པ། འོ་དེ་ཡིན་སོང་ཙང་སོ་སོ་གི་སྡོམ་པ་ཡོད་པ་ཡིན་ན་རེད། མེད་པ་ཡིན་པ་ཡིན་ན་དོན་དག་མེད་ནི་ས་རྐོ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་རྩྭ་ཤིང་ལ་སོགས་པ་དེ་ནི་མ་བྱེད་ཟེར་བ་རེད། ད་ག་ནང་བཞིན་གྱི་སོ་སོ་རྡོ་དང་ཤིང་འདྲ་བོ་དང་དེ་ནི་ལག་པ་དང་དེ་ནི་ས་ལ་རི་མོ་འདྲ་མི་འདྲ་མ་བྲིས་ཟེར་ཏེ། ས་རིས་འབྲི་སོགས་བྱེད་གྱུར་ན། ས་ལ་རི་མོ་འདྲ་མི་འདྲ་ཡང་མ་བྲིས་ཟེར་ཏེ། བྲིས་ན་ཡང་རི་མོ་འདྲ་མི་འདྲ་ཤིང་ལ་དེ་ནི་རི་མོ་འདྲ་མི་འདྲ་དེ་འདྲ་བྲིས་ཏེ། ཨ་ནི་དེ་ལ་ཡང་དཔེར་ན་འབུ་སྲིན་ལ་སོགས་པ་ཡིན་ན་ཡང་ཚེ་སྲོག་མང་པོ་ཤོར་གི་རེད་པ་དེ། འོ་དེ་རེད། ས་ལ་རི་མོ་འདྲ་མི་འདྲ་ཡང་མ་བྲིས། དོན་མེད་ཀྱི་ས་མ་བརྐོ། ཤིང་རྩྭ་ཤིང་ལ་སོགས་པ་འདི་ཚོ་ཡང་མ་གཅོད། ང་ཚོ་འདུལ་བའི་ནང་ལོགས་ལ་དགེ་སློང་གི་བསླབ་བྱ་དེ་ཚོ་ལ་ད་ག་རང་རེད། སྐྱེ་བ་གཅོད་པ་ཟེར་ཡ་འདྲ་བོ་དང་ས་བོན་འཇོམས་པ་ཟེར་ཡ་འདྲ་བོ་དང་རྩྭ། འོ་དེ་ནས་འོ་དེ་ཚོ་དེ་ནས་གཅོད་ན་དེ་ནས་འགྲིག་གི་མ་རེད་ཟེར་དེ་ནས་གསུང་གི་རེད། ད་འདི་ཚོ་ད་ལྟ་གནས་སྐབས་ལ་དེ་ལས་ཀྱང་འདི་འདྲའི་བསམ་བློ་བཏང་ནས་དངོས་གནས་དྲང་གནས་ནང་ཆོས་ཀྱི་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་དམིགས་བསལ་གྱི་དེ་རིང་སང་ཉིན་ཁོ་བརྗོད་གཞི་ལོགས་ཀ་གི་ཐོག་ནས་ད་དེ་འདྲ་གི་མེད་པ་ཡིན་ན་ཡང་ཁོ་དེ་པ་ཡོད་གི་ནས་མ་བསླབ་བྱ་དེ་ཚོ་ཚང་མའི་ནང་ལོགས་ལ་ཕྱིའི་ཁོར་ཡུག་ལ་ཕན་པ། བཅུད་ཀྱི་སེམས་ཅན་ལ་ཕན་པ། ད་དངོས་གནས་དྲང་གནས་དེ་འདྲ་གི་བསླབ་བྱ་རྐྱང་རྐྱང་རེད་འདུག་ཡ། ད་ལྟ་དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་ཙི་ནི་ས་མ་བརྐོ་ཟེར། བྱས་ཙང་དེ་རིང་སང་ཉིན་ས་འདྲ་མི་འདྲ་བརྐོ་དཔེ་ཁྱོན་ནས་འོ་དེ་ནི་རྩྭ་ཤིང་ཚང་མ་དུ་བཀག་དྲགས་ནས་དཔེར་ན་ང་ཚོ་བོད་ལུང་པ་དེ་རིང་སང་ཉིན་བྱས་པ་ཡིན་ན་ད་དེ་ནི་ཆུ་ལོག་ག་ཚོད་བཟོ་གནའ་སྔ་མོ་འདྲ་བོ་ཡིན་དེ་ནི་ཆུ་ལོག་ཅིག་ཅིག་ཅིག་ཡོང་རེད་ཟེར་གོ་ཡ་ཡོད་མ་རེད། དེ་ནི་ང་ཚོ་སྔ་མ་སྔ་མ་དེ་ནི་འོ་དེ་ནི་ད་དེའི་བར་རིགས་ལ་ཡ་བོད་ལ་ཡ་ཡོད་པའི་ཤིང་ཚང་མ་དུ། དཔེ་ང་ཚོ་ཡིན་ན་དཔེ་གྲྭ་པ་མགོ་གི་སྐྲ་བཞར་བ་ནང་བཞིན་བྱས་ནས་ཚང་མ་བཀོག་ནས་འགྲོ་ཚར་རེད། ད་བཀོག་ནས་འགྲོ་ཚར་དུས་སྒང་ལ་དཔེ་ཆར་པ་ཆེན་པོ་རྒྱག་འོང་དུས་སྒང་ལ་ཁོ་དེའི་ཕར་ཚུར་འཐེན་ཉིན་དངོས་གནས་བྱས་པ་རི་སྒང་ལ་ཡ་རྩྭ་དང་ཤིང་དང་དེ་འདྲའི་དཔེ་རྩི་ཤིང་དེ་འདྲའི་ཤུགས་ཆེན་པོ་ཁོ་རྐང་འཐུང་ཟེར་དུས་སྒང་ལ་ཁོ་ཚོ་གི་དཔེ་ཆུ་དུ་ཚང་མ་དུ་ཁོ་ཚོ་གི་ཏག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 ་ནམ་མཁའ་ནས་མར་གངས་རང་བཞིན་གྱི་ཆར་པ་བབས་ཡ་དེ་ཁོ་རང་རྩི་ཤིང་དང་དེ་འདྲའི་ཁོ་འབྱུང་བ། རྩི་ཤིང་དང་ཁོ་རང་ས་དང་དེ་ཚོ་ལ་རང་བཞིན་གྱི་ཕར་ཐིམ་འགྲོ་གི་ཡོད་རེད། དེ་ཐིམ་ནས་ཡང་བསྐྱར་དེ་ནས་དེ་ཚོ་དེ་ཡ་ཡ་ཡ་དེ་ནས་གནམ་ལ་འགྲོ། དེ་ནས་སྐོར་ར་བརྒྱབ་སྟེ་ཁོ་འབྱུང་བ་གི་འགྲོས་ཏག་ཏག་ཅིག་ཚད་ཏག་ཏག་ཡོང་ཐུབ་ཀྱི་ཡོད་རེད་བ། ད་དེ་སང་ཉིན་དེ་མ་བྱས་པ་བྱས་ནས་དཔེ་ཁྱོན་ནས་ཤིང་དང་རྩྭ་ཚང་མ་དུ་བཀོག་ནས་འགྲོ་ས་དེ་སྒང་ལ་ད་ཆུ་འཐེན་ཉེན་མེད་དེ་སྒང་ལ་དེ་ནས་ཆུ་ཚང་མ་དུ་འོ་དེ་ནས་མར་ཅིག་ཡོང་ནས་དེ་ནས་ཆུ་ལོག་ག་ཚོད་ཡོང་གི་འདུག་ད་ཆུ་ལོག་གི་སྐབས་ལ་དེ་འཐུང་ཆུ་རེད་དེ། དེ་ཚོ་ཚང་མ་དེ་ག་རེ་རེད་ཟེར། ང་ཚོ་གི་མ་མ་དངོས་གནས་གི་དེ་ག་རེ་རེད་ཟེར་ན་གོ་ལ་རྡོག་རྡོག་དེ་རེད། གོ་ལ་རྡོག་རྡོག་དེ་ང་ཚོ་ཚང་མ་གི་དངོས་གནས་དྲང་གནས་ཨ་མ་དངོས་གནས་དེ་ཆགས་བསྡད་པ། ང་ཚོ་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ང་ཚོ་དེ་ལ་བརྟེན་ནས་ང་ཚོ་གི་ཟས་གོས་གནས་མལ་ཚང་མ་དེ་ས་ཆ་འདི་ལ་བརྟེན་ནས་ང་ཚོ་དེ་ནས་འོ་དེ་ནས་ཡོང་ཐུབ་ཀྱི་ཡོད་རེད་བ། འོ་དེ་ཡོང་གི་ཡོད་སོང་ཙང་དེ་ང་ཚོ་དེ་ནས་གསོ་བར་བྱེད་པའི་ཨ་མ་དངོས་གནས་དེ་ཆགས་བསྡད་པ། དེ་ལ་སྲུང་སྐྱོབ་ཁྱོན་ནས་མ་བྱས། དཔེ་ག་ཚོད་ཐུབ་ཐུབ་བརྐོ། ག་ཚོད་ཐུབ་ཐུབ་ཤིང་དེ་ཚོ་ཚང་མ་བཅད། བ་ད་དེ་འདྲ་བྱས་བསྡད་པ་ཡིན་ན་དེ་ནས་དཔེ་ཁོར་ཡུག་གཏོར་སྐྱོན་དེ་ལ་བརྟེན་ནས་ད། ང་ཚོས་གང་བསྡད་ས་གི་གོ་ལ་རྡོག་རྡོག་འདི་ཡག་པོ་གནས་མ་ཐུབ་པ་ཡིན་ན་དེ་ལ་བརྟེན་པའི་སེམས་ཅན་སྐྱིད་པོ་བདེ་པོ་ཞིག་གི་ཐོག་ནས་གནས་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲ་ཡིན་སོང་ཙང་བྱས་ཙང་འདི་བསླབ་བྱ་དེ་ཚོ་དངོས་གནས་དྲང་གནས་འོ་ད་ག་ཚོད་ཆོས་རྐྱང་པ་དང་འབྲེལ་བ་མ་ཡིན་པ་དངོས་གནས་དྲང་གནས་ཁོར་ཡུག་དང་དེ་ཚོ་ལ་ཕན་ཐོགས་ག་ཚོད་སོང་འདུག་དེ་རེད་དེ་རེད། འོ་དེ། ས་རིས་འབྲུ་སོགས་བྱས་གྱུར་ན། འོ་དེ་ནི་བྱེད་པའི་སྐབས་ལ་ད་ག་རེ་རེད། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་སྟོར། དེ་ཡི་མོད་ལ་ཟེར་དེ་མ་ཐག་ཏུ་ཟེར། སོ་སོ་དེ་འདྲའི་འདྲ་བོ་བྱེད་འགྲོ་བྱེད་པའི་སྐབས་ལ་ཟེར། བདེ་གཤེགས་བདེ་བར་གཤེགས་པ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ཚོ་དྲན་པའི་ཐོག་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་བསླབ་བྱ་ལས་འོ་དེ་འདྲའི་དེ་འདྲའི་ཁྱེད་ནས་དགོས་པ་མེད་པ་ཡིན་ན་དེ་འདྲའི་བྱ་བ་འདྲ་མི་འདྲ་མ་བྱེད་ཟེར། དེའི་བསླབ་བྱ་དེ་ཚོ་སོ་སོ་དྲན་པའི་ཐོག་ནས་ཨ་ནི་སོ་སོ་གི་དེ་ནས་དངོས་གནས་དྲན་དེ་དང་འགལ་སོང་པ་ཡིན་ན་ང་ལས་ངན་པ་བསགས་ཀྱི་རེད། ལས་ངན་པ་བསགས་ན་ང་སྡུག་བསྔལ་མྱོང་གི་རེད་བསམ་པའི་དེ་འདྲའི་གི་སྐྲག་པ་འོ་དེ་ནས་སྐྲག་ཤེས་པའི་ཐོག་ནས་དེ་མ་ཐག་ཏུ་ངེས་པར་དུ་སོ་སོ་མཚམས་འཇོག་བྱེད་དགོས་ཀྱི་རེད། དེ་མ་ཐག་ཏུ་བྱ་བ་སྡུག་ཅག་དེ་ཚོ་དོར་དགོས་ཀྱི་རེད། འོ་དེ། དེ་ནས་གསུངས་འདུག་ད་ཅིག་དམིགས་བསལ་གྱི་སངས་རྒྱས་དེ་འདྲའི་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་། ད་ཁོ་ཡང་ང་ཚོ་འཛམ་བུ་གླིང་གི་ཡང་ཁོ་སློབ་སྟོན་པ་ཆེན་པོ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ཁོ་སློབ་སྟོན་དེ་འདྲ་ཅིག་གནང་ཡོད་རེད་པ། འོ་དེ་ཚོ་ལ་དངོས་གནས་དྲང་གནས་ཅིག་དགོས་པ་དང་རྒྱུ་མཚན་ཡོད་ཀྱི་རེད་བསམ་པའི་ཐོག་ནས་བརྩི་སྲུང་བྱས་པ་ཡིན་ན་ཡང་ཁོ། དོན་དག་ག་རེ་རེད། ཁོ་འགྲིག་པ་ཅིག་རེད་པ། ཁོ་སངས་རྒྱས་ཡིན་པའི་འདུ་ཤེས་ཀྱི་ཐོག་ནས་དཀོན་མཆོག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཁོ་བཀའ་ལ་མ་བརྩིས་པ་ཡིན་ན་ཡང་། ཁོ་སློབ་སྟོན་པ་ཆེན་པོ་ཅིག་འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་གི་སློབ་གསོ་དེ་ཚོ་ང་ཚོ་དངོས་གནས་དྲང་གནས་ཉམས་ལེན་བྱས་པ་ཡིན་ན་ཕྱི་ཁོར་ཡུག་ལ་ཕན་པ། ནང་བཅུད་ཀྱི་སེམས་ཅན་ལ་ཕན་པ། སོ་སོ་ལ་ཕན་པ་ཚང་མ་ཡོང་གི་རེད་བསམ་པར་དེ་འདྲ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། མ་གཏོགས་དེ་དེ་ཉན་དགོས་མ་རེད། ཁོ་དེ་དེ་ནི་ཁོ་ནང་པ་ཆོས་བྱེད་མཁན་དེ་ཚོ་མ་གཏོགས་དེ་ནི་ཁོ་གི་བསླབ་བྱ་ལ་དེ་ནི་ཉན་དགོས་གི་མ་རེད་ཟེར་བ་ཡིན་ན། ཁོང་གི་བཀའ་སློབ་དེ་ཚོ་ཁོ་ག་རེ་རེད། ཆོས་ཁས་ལེན་མི་ལེན་སེམས་ཅན་ཚང་མ་ལ་ཕན་ཐོགས་པ་ཅིག་གསུངས་བཞག་རེད། སེམས་ཅན་ཚང་མའི་བདེ་སྡུག་ལ་འབྲེལ་བ་ཡོད་པ་ཅིག་གསུངས་བསྡད་ཡོད་རེད། དེ་ཡིན་པ་དེ་ད་དེ་རིང་སང་ཉིན་ང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་གང་། ད་འཛམ་བུ་གླིང་ལ་དངོས་གནས་དྲང་གནས་གི་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་གི་ཤིང་རྟ་སྲོལ་ཆེན་པོ་ཅིག་ག་རེ་ཕྱེ་གནང་ཡོད་རེད་ཞུ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དང་དེའི་གི་དགོངས་འགྲེལ་དེ་ཚོ་ཚང་མའི་ནང་ལོགས་ལ་ཡང་ང་ཚོ་ནང་ཆོས་ནས་བཤད་པའི་ཚན་རིག་དང་ནང་ཆོས་ནས་བཤད་པའི་ལྟ་གྲུབ། ནང་ཆོས་ཟེར་ནས་སྡེ་ཚན་གསུམ་ད་སྔ་མ་ནས་དང་པོ་ནས་ཡོད་ཡོད་པ་རེད་བ། དེ་ཡོད་ཡོད་པ་རེད་དེ། རྒྱལ་བ་རིན་པོ་ཆེ་འདི་འདྲའི་གསར་ཁ་ཅིག་གསུངས་པ་ནང་བཞིན་གྱི་ཁོ་རང་གི་དེབ་དང་བཅས་པ་འདི་འདྲ་ཅིག་བརྩམས་ནས་འོ་འདི་འདྲ་ཅིག་མ་བཟོ་བར་དུ་ཚང་མས་ནང་པའི་གཞུང་ལ་སློབ་སྦྱོང་བྱེད་ཟེར་དུས་ག་ལ་ནང་པ་ཡིན་པ་ཅིག་དང་འོ་འདི་ནས་ནང་ཆོས་ཁས་ལེན་མཁན་ཅིག་དང་སངས་རྒྱས་བཅོམ་ལྡན་འདས་ལ་ཅིག་སྐྱབས་སུ་འགྲོ་མཁན་ཅིག་མ་གཏོགས་སློབ་སྦྱོང་བྱེད་མི་ཆོག་པ་འདྲ་བོ་ཅིག་འདུག་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ནང་ལ། དེ་ཚོར་བསྡད་ཡོད། ནང་པའི་ནང་ལ་ཡང་མང་པོ་མང་ཆེ་བ་ཅིག་གིས་དེ་བསམ་བློ་དེ་འཁྱེར་བསྡད་ཡོད་རེད། གཞན་དག་ཅིག་ཡིན་པ་ཡིན་ནང་པའི་གི་ཨོ་དེ་ནས་གཞུང་རེད་ཟེར་དུས་ག་ལ་དེ་ནང་པ་ཚོ་གི་སློབ་སྦྱོང་བྱེད་ཡ་ཡིན་པ་འདྲ་བོ་ཅིག་མ་གཏོགས་གཞན་དག་ལ་དེ་ནང་ལ་ཅིག་ག་རེ་ཟེར་ཉེ་བར་མཁོ་བ་དང་སོ་སོ་གི་བདེ་བ་སྒྲུབ་སྟངས་དང་སྡུག་བསྔལ་སེལ་ཡ་གི་ཅིག་ཨོ་ཕར་ཕྱོགས་དེ་ལ་དེ་ནས་ཅིག་ཨོ་སློབ་སྦྱོང་བྱེད་ཡ་ཁྱོན་ནས་མེད་པ་འདྲ་བོ་ཅིག་གི་འདུ་ཤེས་དེ་སླེབས་བསྡད་ཡོད་ར། ད་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་གི་དཔེ་ཁྱོན་ནས་གསལ་བོ་གསལ་རྐྱང་དཔེ་བཟོ་གནང་ནས་ད། ད་དེ་ནི་ནང་ཆོས་ཟེར་ཡ་དེ་ད་ག་རང་རེད། ཁོ་ནང་པ་ཡིན་མཁན་ཅིག་གི་དེ་ཁོ་སློབ་སྦྱོང་བྱེད་ཉམས་ལེན་བྱེད་ཡ་ཅིག་རེད་མ་གཏོགས། གཞན་དག་ཅིག་ཆོས་ཁས་ལེན་མི་ལེན་ཚང་མ་ལ་འབྲེལ་བ་དེ་ཙམ་ཡོད་པ་ཅིག་མ་རེད། ཡིན་ན་ནང་ཆོས་ནས་གསུངས་པའི་དེ་ནི་ཚན་རིག་ད་ཚན་རིག་གི་ནང་ནས་ཀྱང་སེམས་ཁམས་རིག་པ་དེ་རེད་བ། དེ་དང་ད་ནང་ཆོས་ནས་བཤད་པའི་ལྟ་གྲུབ་ཟེར་ད་ལྟ་གྲུབ་ཀྱི་ནང་ནས་ཀྱང་གཙོ་བོ་དེ་ད་རྟེན་འབྲེལ་གྱི་སྐོར། ད་འདི་ཚོ་ག་རེ་རེད། ང་ཚོ་ཆོས་ཁས་ལེན་མཁན་མི་ལེན་མཁན་སུ་དང་སུ་འདྲ་ཞིག་གིས་འདི་ལ་སློབ་སྦྱོང་བྱས་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་མི་ཚེ་ད་ག་རང་གི་ནང་ལོགས་ལ་ཡ་འོ་ཕན་ཐོགས་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་ཅིག་འོ་འདི་འདྲ་ཅིག་ད་དེ་ཡོད་པ་ཙམ་མ་ཟད་དེ་རིང་སང་ཉིན་མི་མང་པོ་གི་བློ་ལ་དེ་ཤོང་ཤོང་བ་ཙམ་དུ་མ་ཟད་པའི་ད་དེ་འདྲ་ཅིག་བྱེད་ཡོང་དུས་ག་ལ་ད་དཔེ་དངོས་གནས་དྲང་གནས་ཅིག་ང་ཚོས་ཅིག་སྟོན་པས་གང་གསུངས་པའི་གསུང་རབ་དང་དེའི་གི་དགོངས་འགྲེལ་འོ་དེ་སྐྱེས་ཆེན་དམ་པ་ཚོ་གི་གསུངས་པའི་དེ་གསུང་རབ་དེ་ཚོ་ད་ང་ཚོ་ཆོས་ཁས་ལེན་མི་ལེན་སུ་དང་སུས་དེ་ལ་སློབ་སྦྱོང་བྱས་པ་ཡིན། དེའི་ནང་ནས་འོ་སོ་སོ་ལ་དེ་ནས་ཕན་པ་མང་པོ་ཅིག་འོ་དེ་ནས་ལེན་གྱི་ཡོད་པ་དེ་ད་ང་ཚོ་གཞི་ནས་འདི་ནས་གསལ་བོ་བྱས་ནས་འཛམ་བུ་གླིང་ལ་འོ་དེ་ནས་གསལ་བོ་བཟོ་གནང་མཁན་སུ་རེད་ཟེར་དུས་གང་ལ་བྱས་ཙང་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འོ་དེ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་དངོས་གནས་དྲང་གནས་དཔེ་འཛམ་གླིང་གི་ཤིང་རྟ་སྲོལ་འབྱེད་ཆེན་པོ་ད་ག་ནང་ནས་ཅིག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་འདྲ་བོ་དེ་ཚོ་ཧ་ཅང་གི་རླབས་ཆེ་བའི་དེ་འདྲ་འོ་ད་དེ་འདྲ་ཡོང་གི་ཡོད་རེད་བ། ཡ་ད་དེ་འདི་ཚོ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ཡ་ད་དེ་འོ་སྐྲག་པས་དེ་ཡི་མོད་ལ་སྟོར་ཟེར་ད་དེ་འགྲིག་འདུག་ད་དེའི་འོག་ཏུ་ལ། གསུམ་པ་བྱ་བ་བྱེད་པའི་ཚེ་ཀུན་སློང་བསམ་པ་ལ་བརྟག་པ། འོ་སོ་སོ་བྱ་བ་བྱེད་པའི་གནས་སྐབས་དེ་ལ་སོ་སོ་ཀུན་སློང་གི་བསམ་པ་ལ་ཡག་པོ་བརྟག་དགོས། དེ་ལ་གསུམ་འདུག་མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་གསུམ་འདུག་བསྟན་པ་བཤད་པ་དོན་བསྡུ་བ་ཟེར་ནས་འོ་དེ་གསུམ་འདུག་ད་ དང་པོ་བསྟན་པ་དེ་རེད། བསྟན་པ་ཟེར་དུས་མདོར་བསྟན་པ་ཟེར་དགོས་རེད། འོ་དེ་ག་རེ་གསུང་གི་འདུག་ཟེར་དུས། གང་ཚེ་སྐྱོབ་པར་འདོད་གྱུར་ཏམ། གང་གི་ཚེ། ད་དེ་གང་གི་ཚེ་སོ་སོ་དེ་ནི་སྐྱོབ་པར་ཟེར་ན་འགྲོ་འདོད་པ་དེ་ཟེར། ད་ཅིག་ང་ཚོ་ཅིག་དེ་ནི་ཡུལ་གཞན་དང་གཞན་དག་ལ་ད་དེ་ཕྱི་ལོགས་ལ་སོགས་པ་དེ་ནི་ལ་འགྲོ་འདོད་པ་དེའི་ཚེ་ཟེར། འོ། གང་ཚེ་སྐྱོབ་པར་འདོད་དམ། གར་འདོད་གྱུར་ཏམ། སྐྱོབ་པ་ཟེར་ཏེ་འགྲོ་བ། འགྲོ་བ། འོ་དེ། སྨྲ་བར་འདོད་པར་གྱུར་ན་ཡང་། ཡང་སོ་སོ་སྐད་ཆ་བཤད་འདོད་འགྲོ་སླེབས་པ། ཡང་ན་ཅིག་འགྲོ་སོ་སོ་ཅིག་ཕྱི་ལོགས་ལ་འགྲོ་འདོད་པའམ། ཡང་ན་སྐད་ཆ་བཤད་འདོད་ལ་སོགས་པ་དེ་འདྲ་བྱུང་བ་དེའི་ཚེ། དང་པོར་རང་གི་སེམས་བརྟགས་ནས། བརྟན་པའི་རིགས་པས་གདམས་པར་བྱ། བྱས་ཙང་སོ་སོ་ཅིག་འོ་དེ་ནས། འགྲོ་འདོད་སྐྱེ་བའི་གནས་སྐབས་དང་། ད་ག་ནང་བཞིན་གྱི་ཅིག་བྱ་བ་བྱེད་འདོད་དང་། ཨ་ནི་སྐད་ཆ་བཤད་འདོད་ལ་སོགས་དེ་འདྲ་བྱུང་བའི་གནས་སྐབས་དེ་ལ་དང་པོ་སོ་སོ་གི་སྔོན་ལ་སོ་སོ་གི་ཀུན་སློང་དེ་ལ་བརྟག་དཔྱད་ཅིག་བྱེད་དགོས་ཀྱི་ཡོད་རེད། དང་པོ་རང་གི་སེམས་བརྟགས་ནས་བརྟན་པའི། ད་སོ་སོ་གི་སེམས་ལ་བརྟག་དཔྱད་ཡག་པོ་ཅིག་བྱས་ནས། ད་སོ་སོ་གི་སེམས་དེ་ཅིག་མ་ནོར་བ་ཅིག་དང་། སོ་སོ་གི་ཀུན་སློང་དེ་མ་འཁྲུལ་བ་མ་ནོར་བ། འོ་དེ་ནི་དྲང་པོ། འོ་དེ་ནི་གཡོ་སྒྱུའི་དབང་དུ་མ་ཤོར་བ། འོ་དེ་འདྲའི་ཅིག་ཡིན་པ་ཡིན་ན། དེ་འདྲའི་ཅིག་དེ་ནི་བརྟན་པའི་རིགས་པར་རིགས་པ་གདམས་པར་བྱ། འོ་དེ། ད་དེ་འདྲའི་ཅིག་ཡིན་པ་ཡིན་ན། དེ་ནི་སོ་སོའི་ངོས་ནས་དེ་བྱེད་རིགས་ཡ་དང་བྱེད་ཆོག་ཡ་དང་། ད་དེ་ནི་འོ་དེ་འདྲའི་གི་ཅིག་བྱེད་འོས་པ། བྱེད་རུང་བ། འོ་དེ་བྱེད་རུང་བ། འོ་དེ་ཚོ་ངེས་པར་དུ་འོ་དེ་ནི་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་འདུག་འོ་དེ་རེད། ད་གཉིས་པ་དེ་རེད་ད། གཉིས་པ་དེ་ག་རེ། རྒྱས་པར་བཤད་པ། ད་བཤད་པ་ཟེར་དེ་ལ་ལྔ་འདུག་ཉོན་མོངས་སྐྱེ་བའི། ཉོན་མོངས་སྐྱེ་འདོད་པའི་ཚེ་ཇི་ལྟར་བྱ་བ། འོ་དེ་ནི་ཉོན་མོངས་རྒོད་པ་སོགས་ཀྱི་ཚེ་ཇི་ལྟར་བྱ་བ། རྙེད་བཀུར་སོགས་ཀྱི་ཚེ་ཇི་ལྟར་བྱ་བ། གཞན་དོན་ལ་སེམས་པའི་ཚེ་ཇི་ལྟར་བྱ་བ། ཁྲོ་བ་དང་ཞུམ་པ་སོགས་སྐྱེ་བའི་ཚེ་ཇི་ལྟར་བྱ་བའོ། འོ་ད་ཅིག་འོ་ས་བཅད་ལྔ་ཅིག་གི་སྒོ་ནས་མར་གསུངས་འདུག་ད་དང་པོ་ཉོན་མོངས་སྐྱེ་བའི་ཚེ་ཇི་ལྟར་བྱ་བ་ཟེར་དེ་རེད་ད། ད་སོ་སོ་གི་རྒྱུད་ལ་དེ་ནི་ཉོན་མོངས། འོ་དེ་ནི་ཉོན་མོངས་སྐྱེ་འདོད་པའི་ཚེ་རེད་འདུག་ད། ཉོན་མོངས་སྐྱེ་འདོད་པའི་ཚེ་ག་རེ་བྱེད་དགོས་རེད་ད། སོ་སོ། འོ་རེད། ད་དེ་ཡང་ད་དེ་ཆུ་ཚོད་དེ་དེ་འདྲའི་འདྲ་བོ་ཅིག་གི་གསུངས་ཡོང་གི་འདུག་དེ་ནས་ད་དེ་འདྲའི་ཅིག་ད་དེ་རིང་དུས་ཚོད་ཁོ་རང་དེ་ནས་ལྷག་དཀར་གྱི་ཉིན་མོ་ཡིན་སོང་ཙང་། ད་ང་ཚོ་ལམ་ཡིག་ཨ་ནི་ད་ད་ལོ་ང་ཚོ་སྒྲིག་འཛུགས་ཁོ་རང་གི་ཡིན་པ་ཡིན་ན། ཨ་ནི་འོ་དེ་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་85ཕེབས་ནས་ད་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་དེ་ནས་སྲུང་བརྩི་བྱེད་ཀྱི་འདུག་དེ་སྲུང་བརྩི་བྱེད་སྟངས་དེ་ད་དངོས་གནས་དྲང་གནས་ཁོང་གི་མཛད་པ་དེ་ཚོ་ང་ཚོ་ཧ་གོ་དགོས་ཡོད། ད་ཁོང་གི་མཛད་པ་ནང་ནས་མཛད་པ་མཆོག་ཏུ་གྱུར་པ་ག་རེ། གསུང་གི་མཛད་པ་རེད། ད་ཁོང་གི་གསུང་གི་མཛད་པ་དེ་ཚོ་ལ་ང་ཚོ་གང་ཐུབ་ཐུབ་ཀྱིས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས། ད་དེ་ནང་བཞིན་མི་རིགས་དབྱེ་བ་མེད་པའི་ཐོག་ནས་ཁོང་གི་གསུང་དེ་ཚོ་ལ་ག་ཚོད་ཐུབ་ཐུབ་སློབ་སྦྱོང་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་འོ་དེའི་ནང་ལ་ཡང་དེ་ནི་དངོས་གནས་དྲང་གནས་སོ་སོ་ཅིག་ཆོས་འཇིག་རྟེན་ཚང་མ་གི་དེ་ནི་དོན་དག་ཚང་མ་དང་འོ་དེ་འདྲའི་གསལ་བོ་དེང་རབས་དང་མཐུན་པ་འོ་དེ་འདྲའི་མང་པོ་ཡོང་གི་ཡོད་རེད་པ། ཁྱད་པར་དུ་ཡང་ཁོང་རང་གི་བཀའ་སློབ་ག་དེ་ནང་ན། པས། ཨ་ནི་སྤྱོད་འཇུག་རྒྱ་གར་ལ་ཕེབས་ནས་ཁོང་རང་གིས་དེ་ནས་སྤྱོད་འཇུག་ཞུས་ནས། དེ་ནས་བཟུང་སྟེ་དེ་སྤྱོད་འཇུག་ལ་སློབ་སྦྱོང་བྱས། སློབ་སྦྱོང་དང་འབྲེལ་བའི་ཉམས་ལེན་གནང་། འོ་དེ་འདྲ་བྱས་ནས། འོ་ད་དེ་ནས་ད་དུང་ཡིན་ན་ཡང་དེ་འདྲ་བྱས་ནས་ཉམས་ལེན་དང་སློབ་སྦྱོང་གནང་བཞིན་པ་ཡིན། ཁྱེད་རང་ཚོ་ཡིན་ན་ངེས་པར་དུ་ངེས་པར་དུ་སྤྱོད་འཇུག་ཟེར་ནས་འདི་འདྲའི་གཞུང་བཟང་པོ་གཞུང་སྤུས་དག་འདི་འདྲ་ཞིག་ལ་སློབ་སྦྱོང་ངེས་པར་དུ་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་འདི་ངེས་པར་དུ་སློབ་སྦྱོང་བྱེད་ཤོག་ག་དུས་ཡིན་ན་དེ་བཀའ་སློབ་དང་གནང་གི་ཡོད་རེད། འོ་དེ་བཀའ་སློབ་གནང་བ་ནང་བཞིན་དུ་ང་རང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྤྱོད་འཇུག་སློབ་སྦྱོང་བྱས། དེ་གི་དོན་དག་ཉམས་ལེན་བྱས་བཞག་པ་ཡིན་ན། ད་དངོས་གནས་དྲང་གནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་བྱེད་སྟངས་ཨང་དང་པོ། འོ་དེ་ཆགས་འགྲོ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། སྒྲུབ་པའི་མཆོད་པ་ཡག་ཤོས་དེ་དེ་ཆགས་ཡོད་སོང་ཙང་། འོ་དེ་སྒང་ལ་ད་ངེས་པར་དུ་ང་རང་ཚོ་རང་གཞན་རོགས་ཚོ་ཚང་མས་ཤུགས་རྒྱབ་དགོས་ཡ་དང་། བརྩོན་པ་བསྟེན་དགོས་ཡ་དང་དཔེ་མི་སྲིད་ཀྱི་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།